ཁྱད་པར་ཕྱག་ཆེན་བསྒོམས་ནས་འཁོར་འདས་ཟད་པའི་སྤྱོད་པ་ནི། ད་དེ་གོང་གི་ས་བཅད་ལྔ་ཡོང་གི་འདུག་བ། དེ་བཞི་པ་རེད། དེ་ནས་ཕྱག་ཆེན་བསྒོམས་ནས་ཟེར་དུས། ཕྱག་ཆེན་བསྒོམ་ཟེར་དུས་ཕྱག་ཆེན་བསྒོམས་ནས་ཏེ། དབང་དང་རིམ་གཉིས་ལ་བརྟེན་ནས། དབང་དང་རིམ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས་གནས་ལུགས་རྟོགས་པའི་ཡེ་ཤེས་དེ་ཡང་ནས་ཡང་ནས་བསྒོམས་པ་ཡིན་ན། ཨ་ནི་དྲོད་ཀྱི་ཡོན་ཏན་ཡོང་གི་རེད་ཟེར་བ། ད་དྲོད་ཀྱི་ཡོན་ཏན་ཐོབ་སོང་ན། འཁོར་འདས་ཟད་པའི་སྤྱོད་པ་སྟེ། འཁོར་བ་དང་མྱང་འདས་གཉིས། འདི་འཁོར་བ་རེད། འདི་མྱང་འདས་རེད། གཉིས་སུ་འཛིན་པའི་ཞེན་པ་སྤོང་བའི་ཕྱིར་དུ། འཁོར་འདས་གཉིས་མེད་པའི་སྤྱོད་པ་དེ་བྱེད་དགོས་ཀྱི་ཡོད་རེད་ཟེར་བ། དེ་སྤྱོད་པ་དེ་ལ་ཁ་སང་བཤད་པ་ནང་བཞིན་དེ་ནས་གསུམ་ཡོང་གི་འདུག་བ། མདོར་ན་ད་ནི་ང་ཚོ་མཛུབ་གུ་ཟིན་ས་དེ་ཕྱག་ཆེན་བསྒོམས་ནས་ཟེར་དུས། ཚིག་གཅིག་ཡར་བཅད། འཁོར་འདས་ཟད་པའི་སྤྱོད་པ་མར་བཅད་ནས། འཁོར་འདས་ཕྱག་ཆེན་བསྒོམས་ནས་ཏེ། དབང་དང་རིམ་གཉིས་ལ། རིམ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས། དེ་ནས་གནས་ལུགས་རྟོགས་པའི་ཡེ་ཤེས་རང་ལ་སྐྱེས་སོང་ན། དེ་ནས་ཡང་ནས་ཡང་ནས་བསྒོམས་པ་ལ་བརྟེན་ནས། དེ་ནས་འབྲས་བུ་དྲོད་ཀྱི་ཡོན་ཏན་བྱུང་། ད་དྲོད་ཡོན་དྲོད་ཟེར་དེ་རྟོགས་པ་ཅིག་རེད། ད་རིམ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས། དེ་ནས་རང་གི་ལུས་ངག་ཡིད་གསུམ་ལ་དམིགས་བསལ་གྱི་ནུས་པ་ཅིག་ཐོབ་ཡོང་གི་རེད། དེ་ལ་དྲོད་ཟེར་གི་རེད། དེ་ལ་དྲོད་ཆུང་ངུ། འབྲིང་ཆེན་པོ་གསུམ་ཡོད་རེད་བ། གསུམ་ཆར་གྱིས་ད་འཁོར་འདས་ཟད་པའི་སྤྱོད་པ་བྱེད་དགོས་ཀྱི་རེད། འཁོར་འདས་ཟད་པའི་སྤྱོད་པ་ཟེར་ན། འཁོར་འདས་གཉིས་མེད་ཀྱི་འཁོར་བ་དང་མྱང་འདས་གཉིས་ཐ་དད་མེད་པའི་སྤྱོད་པ་ཅིག་བྱེད་དགོས་ཀྱི་རེད། དེ་ནང་ནས་དྲོད་ཆུང་ངུ་ཐོབ་སོང་ན། ཨ་ནི་རང་གི་ཁྱིམ་ལ་མི་གཞན་དག་ཧ་མ་གོ་བ་བྱས་ནས་ཀུན་འདར་གསང་ནས་སྤྱོད་པ་ཟེར་ཏེ། ཀུན་འདར་དང་མངོན་སྤྱོད་མ་ཡིན་པ་གསང་ནས་སྤྱོད་དགོས། རང་གི་ཁྱིམ་ལ་རང་ལ་དྲོད་ཀྱི་རྟོགས་པ་དེ་དངོས་གནས་ཡིན་མིན་བརྟག་དཔྱད་བྱེད་པའི་ཆེད་དུ། ཨ་ནི་འཁོར་འདས་གཉིས་མེད་ཀྱི་སྤྱོད་པ་ཟ་རུང་དང་ཟ་རུང་མ་ཡིན་པ་གཉིས་ཀ་ལ་བེད་སྤྱོད་བཏང་། འཐུང་རུང་དང་འཐུང་རུང་མ་ཡིན་པ་གཉིས་ཀ་ལ་བེད་སྤྱོད་བཏང་། བླང་བྱ་དང་དོར་བྱ་གཉིས་ཀ་མ་ཡིན་པ་ལ་ཉམས་ལེན་བྱེད། དེ་ལ་སོགས་པ་བྱེད་ཡོང་དུས་གང་ལ། ཨ་ནི་རང་ལ་དེ་ནས་དམིགས་བསལ་གྱི་ཁྱད་པར་གང་མེད་ན། ཨ་ནི་རྟོགས་པ་དེ་བརྟན་པོ་ཆགས་སོང་བ་རེད། དེ་རེད། དེ་ནས་དྲོད་འབྲིང་ཐོབ་སོང་ན། ཀུན་འདར་མངོན་སྤྱོད་ཟེར་ཏེ་བྱེད་དགོས་རེད། འཇིག་རྟེན་པ་ཚོ་ཧ་ལས་ཀྱི། ཨ་ནི་ཚང་མས་མཐོང་ས་ལ། འཇིག་རྟེན་པ་ཐམས་ཅད་ཧ་ལས་དགོས་པའི་སྤྱོད་པ་དེ་སྨྱོན་པ་ནང་བཞིན་བྱས་ནས། ཨ་ནི་རྟོགས་པ་དེ་རྒྱུན་བསྐྱང་དགོས་རེད། བསྐྱངས་ནས་ཨ་ནི་དྲོད་ཆེན་པོ་ཐོབ་འགྲོ་དགོས་རེད། དྲོད་ཆེན་པོ་ཐོབ་ན་ཕྱག་རྒྱ་ཆེན་པོ་དོན་གྱི་ཡེ་ཤེས་སྐྱེས། འཕགས་པའི་ས་ཐོབ་སོང་བ་ཡིན་དུས། ཨ་ནི་སྒྲུབ་པ་ཐོབ་འགྲོ་གི་ཡོད་རེད། ད་འདི་ལ་ཟེར་གྱི་ཡོད་རེད། མདོར་ན་འཁོར་འདས་ཟད་པའི་སྤྱོད་པ་ཟེར་ན། འཁོར་འདས་གཉིས་སུ་འཛིན་པའི་ཞེན་པ་སྤོང་བའི་ཆེད་དུ་འཁོར་འདས་གཉིས་མེད་ཀྱི་སྤྱོད་པ་བྱེད་པ་ནི་ཟེར་བ་རེད། སྤྱིར་ས་ལམ་གྱི་རྟོགས་པ་སྐྱེ་ཚུལ་ལ་ཟེར་ན། སྤྱིར་བཏང་ནས་སེམས་ལ་རྟོགས་པ་སྐྱེ་བའི་སྐྱེ་སྟངས་ལ་ཟེར་བ་རེད། སྤྱིར་བཏང་ནས་སེམས་ལ་ས་ཡི་རྟོགས་པ་སྐྱེ་སྟངས། སྐྱེ་ཚུལ་ཟེར་ན་སྐྱེ་སྟངས་རེད། ལམ་གྱི་རྟོགས་པ་སྐྱེ་སྟངས་ཟེར་བ་རེད། ད་ས་བཅུ་ལ་སོགས་པ། ལམ་ལྔ་ལ་སོགས་པ་ཡོད་རེད་བ། དེ་ཡིན་དུས་དེ་ཟེར་བ་རེད། སྤྱིར་ས་ལམ་གྱི་རྟོགས་པ་སྐྱེ་ཚུལ་ལ། ད་སྤྱིར་བཏང་ནས་ཨ་ནི་སེམས་ལ་ས་ལམ་གྱི་རྟོགས་པ་སྐྱེ་བའི་སྐྱེ་སྟངས་ལ་བཤད་པ་ཡིན་ན། སྐྱེ་སྟངས་དེ་རིགས་མ་འདྲ་གཉིས་ཡོད་རེད་ཟེར་བ་རེད། བརྟན་པ་ལུས་ལ་གནད་དུ་བསྣུན་ནས་སྐྱེས་པ་དང་། བརྟན་པ་སེམས་ལ་གནད་དུ་བསྣུན་ནས་སྐྱེས་པ་དང་། དེ་སྐྱེས་ཟེར་ཏེ་ས་ལམ་གྱི་རྟོགས་པ་ལ་སྦྱར་རྒྱུ་རེད། སྟེང་གི་ས་བཅད་ཆུ་དང་བ་ལ་སྦྱར་ནས། རྟེན་ལུས་ལ་གནད་དུ་བསྣུན་ནས་ས་ལམ་གྱི་རྟོགས་པ་སྐྱེས་པ། བརྟན་པ་སེམས་ལ་གནད་དུ་བསྣུན་ནས་ས་ལམ་གྱི་རྟོགས་པ་སྐྱེས་པ་ཟེར་འགྲོ་ཡ་རེད། ད་གནད་དུ་བསྣུན་ཟེར་ན་འགྱུར་བ་བཏང་བ་རེད། ལུས་ལ་བསྒྱུར་བཅོས་བཏང་ཡོང་དུས། ད་ལུས་ལ་བསྒྱུར་བཅོས་བཏང་ཡོང་དུས་ག་ལ་ཨ་ནི་སེམས་ལ་རྟོགས་པ་སྐྱེ་ཡོང་གི་རེད་ཟེར་གི་རེད། དེ་སྐྱེ་ཡོང་གི་རེད། དཔེར་ན། དེ་ནས་དེ་རེད། གཉིས་མགོ་ལ་རྒྱུག་པ་གཞུས་གཞུས་པ་ན་ལམ་སང་སེམས་ལ་ན་ཚ་བཏང་ཡོང་གི་རེད་བ། ཨོ་དེའི་བཟོ་ཅིག་རེད། དེ་གསང་སྔགས་ཀྱི་བླ་མེད་ཀྱི་རྟོགས་པ་སྐྱེ་སྟངས་དེ་རེད། བླ་མེད་དེ་ཚོ་ལུས་ལ་བསྒྱུར་བཅོས་ཤུགས་ཆེན་པོ་དང་། གནད་དུ་བསྣུན་ཟེར་ན་བསྒྱུར་བཅོས་བཏང་བ་རེད། ལུས་ལ་བསྒྱུར་བཅོས་ཤུགས། དཔེར་ན་རླུང་སྒོམ། གཏུམ་མོ་སྒོམ། ད་ག་ནང་བཞིན་གྱི་དེ་ནས་རིག་མ་བསྟེན་པ་ལ་སོགས་པ་བྱས་ཡོང་དུས་ག་ལ། ཨ་ནི་ལུས་ལ་འགྱུར་བ་ཆེན་པོ་ཐེབས་འགྲོ་དུས་ག་ལ་སེམས་ལ་རྟོགས་པ་སྐྱེ་ཡོང་བ་དེ་ལ་ཟེར་བ་རེད། ལུས་ལ་གནད་དུ་བསྣུན་ཟེར་ན། ད་རང་གི་ལུས་ལ་གནད་དུ་བསྣུན། རང་གི་ལུས་དེ་ལ་བསྒྱུར་བཅོས་ཆེན་པོ་བཏང་འགྲོ་དུས་ག་ལ་སེམས་ལ་རྟོགས་པ་སྐྱེ་ཡོང་། ས་ལམ་གྱི་རྟོགས་པ་སྐྱེ་གི་རེད་ཟེར། སྐྱེ་སྟངས་གཅིག་རེད། བརྟན་པ་སེམས་ལ་ནམ་དེ། བརྟན་པ་ཟེར་ནམ་རྒྱུན་ནས་ལུས་དེ་བརྟན། སེམས་དེ་བརྟན་པ་འདྲ་བ་རེད། ད་ལུས་དཔེར་ན་དྲོད་ལ་སོགས་པ་དེ་ཚོ་རྣམ་ཤེས་ཀྱི་གཞི་འདྲ་བོ་དེ་རེད། གནས་བརྟེན་ས་འདྲ་བོ་དེ། དེ་འདི་རེད་བ། བརྟེན་པ་སེམས་ལ་གནས་སྡུད་ནུས་པ་ཟེར་ན། བརྟེན་པ་རང་གི་སེམས་ལ་བསྒྱུར་བཅོས་བཏང་བ་ལ་བརྟེན་ནས་ས་ལམ་གྱི་རྟོགས་པ་སྐྱེ་སྟངས་ཅིག་ཡོད་རེད་ཟེར་བ། འདི་ཐག་རིང་པོ་འགོར་དགོས། དཔེར་ན་ང་མགོ་ན་གི་འདུག་སྙམ་དུ་བསམ་བསམ་བསམ་སེམས་ལ་ཡང་ནས་ཡང་ནས་སེམས་ལ་བསྒྱུར་བཅོས་བཏང་ནས་ང་མགོ་ན་གི་འདུག་སྙམ་དུ་བསམ་བསམ་བསམ་བསྡད་པ་ཡིན་ན། ཁོ་ཉི་མ་གཅིག་ཁོ་སྣང་བ་སེམས་ཡིན་དུས་གང་སེམས་ལ་མགོ་ན་བའི་ཚོར་བ་དེ་སླེབས་ཡོང་གི་རེད་ཟེར། དེ་ནི་དུས་ཚོད་རིང་པོ་རེད། ཞེ་དྲག་འགོར་གི་རེད་ཟེར་བ་རེད། ད་དེ་འདྲ་གཉིས་ཡོད་རེད་ཟེར་བ། ད་མདོར་ན་གནད་དུ་བསྣུན་ཟེར་བའི་ཚིག་དེ་ཡང་སེ་སླེབས་ཀྱི་རེད། ད་འདི་ང་ཚོ་དཔེ་ཆའི་ནང་ལ་དེ་འདྲ་གི་རྒྱུད་སྦྱངས་འགྲོ་དུས་གང་མདོར་ན་འགྱུར་བ་བཏང་བ་རེད། ད་རྟོགས་པ་དེ་སེམས་ལ་འཆར་དགོས་རེད་བ། རྟོགས་པ་སེམས་ལ་འཆར་དགོས་ཏེ། འགྱུར་བ་དེ་ལུས་ལ་བཏང་ན་རྟོགས་པ་སེམས་ལ་འཆར་སྟངས་ཅིག་ཡོད་རེད། སེམས་ཁོ་རང་ལ་འགྱུར་བ་བཏང་ནས་སེམས་ལ་དེ་རྟོགས་པ་སྐྱེ་སྟངས་ཡང་གཉིས་ཡོད་པ་ལས། ཕྱི་མ་ནི་ཕ་རོལ་ཏུ་ཕྱིན་པའི་ལུགས་ཡིན་ལ། ཕྱི་མ་བརྟེན་པ་སེམས་ལ་གནད་དུ་བསྣུན་ནས་རྟོགས་པ་སྐྱེས་པ་དེ་ནི་ཕ་རོལ་ཏུ་ཕྱིན་པའི་ལུགས་རེད་ཟེར། ཕར་ཕྱིན་ལུགས་རྐྱང་པ་དེ་མ་རེད། ཕ་རོལ་ཏུ་ཕྱིན་པའི་ལུགས། ཕར་ཕྱིན་ལུགས་སུ་ད་ཐེག་པ་ཆེན་པོའི་མདོའི་ལུགས་དང་། རྒྱུད་སྡེ་འོག་མ་གསུམ་ཆར་གྱི་སེམས་ལ་ས་ལམ་གྱི་རྟོགས་པ་སྐྱེ་སྟངས་དེ་སེམས་ལ་གནད་དུ་བསྣུན་ནས་ག་སུ་རེད། དེ་ནི་སྐྱེ་བ་རེད། ཁོ་ཚོ་ལ་རིམ་གཉིས་ཡོད་མ་རེད། རིམ་གཉིས་མེད་ན་དེ་ནི་ལུས་ལ་གནད་དུ་བསྣུན་ཡོད་མ་རེད། བྱ་རྒྱུད་ལ་ཡང་རིམ་གཉིས་ཡོད་མ་རེད་ལ། སྤྱོད་རྒྱུད་ལ་ཡང་རིམ་གཉིས་ཡོད་མ་རེད། རྣལ་འབྱོར་རྒྱུད་ལ་རིམ་གཉིས་ཡོད་མ་རེད། ད་རིམ་པ་གཉིས་མེད་ཚར་དུས་ལུས་ལ་འགྱུར་བ་བཏང་ཡ་མེད་པ་རེད། ད་མེད་ཚར་དུས་ཨ་ནི་སེམས་ལ་རྟོགས་པ་དེ་སྐྱེ་བའི་སྐྱེ་སྟངས་འདྲ་པོ་དེ་སེམས་ལ་འགྱུར་བ་བཏང་ན་མ་གཏོགས་སྐྱེ་ཐབས་མེད་པ་རེད། བྱས་ན་འདི་ཕ་རོལ་ཕྱིན་པའི་ལུགས་ཡིན་ལ་ཟེར་ན། དེ་འདི་རྒྱུད་སྡེ་འོག་མ་གཉིས་འདི་ན་ལ་ཕ་རོལ་ཕྱིན་ལུགས་ཡིན་ལ་ཟེར་ལབ་དགོས་རྒྱུ་མཚན་དེ། རྒྱུད་སྡེ་འོག་མ་གཉིས་ཀྱི་ས་ལམ་གྱི་རྟོགས་པ་སྐྱེ་སྟངས་དེ་ཕ་རོལ་ཏུ་ཕྱིན་པའི་ལུགས་དང་འདྲ་བོ་ཡོད་པ་ཡིན་དུས་མཉམ་དུ་བཤད་ཤོར་མ་གཏོགས་པའི། ཨ་ནི་སེམས་ལ་གནད་དུ་བསྣུན་ནས་རྟོགས་པ་སྐྱེ་བའི་སྐྱེ་མཁན་ཡིན་ན་ཕར་ཕྱིན་ཁོ་ན་ཡིན་པའི་ཁྱབ་པ་བསྟན་པ་མ་རེད་དེ། བཤད་སྟངས་འདྲ་པོ་དེ་མཁས་པའི་ཚིག་དེ་ཚོ་བཤད་སྟངས་མ་འདྲ་མ་འདྲ་ཡོད་རེད་དེ། དོན་དག་ལ་སྙིང་པོ་བསྡུས་ནས་བཤད་དུས་དོན་འདི་དེ་རེད། ཕ་རོལ་ཏུ་ཕྱིན་པའི་འདི་ཁྱབ་ཕར་དངོས་བསྟན་ལ་དེ་རེད་དོ་འདྲ་བོ་རེད་དོ། ཡིན་ན་འདི་ལ་ཁ་སང་ཕ་རོལ་ཏུ་ཕྱིན་པའི་ལུགས་ཟེར་ན། དེ་ནི་སེམས་ནས་གནད་དུ་བསྣུན་རྟོགས་པ་སྐྱེ་མཁན་དེ། ཕར་ཕྱིན་མདོའི་ལུགས་རེད། དེ་ནང་བཞིན་རྒྱུད་སྡེ་འོག་མ་གསུམ་ཡང་ཡིན་དུས་མཉམ་དུ་བཤད་སོང་བ་རེད། མདོར་ན་ཕྱི་མ་ནི་ཟེར་ན་ཕྱི་མ་བརྟེན་པ་སེམས་ལ་གནད་དུ་བསྣུན་ནས་སེམས་ལ་ས་ལམ་གྱི་རྟོགས་པ་སྐྱེ་བ་ནི་ཕ་རོལ་ཏུ་ཕྱིན་པའི་ལུགས་ཡིན་ལ་ཕར་ཕྱིན་ཐེག་པ་མདོའི་ལུགས་རེད་ཟེར། ཨ་ནི་མདོ་ལུགས་ཡིན་པའི་ཁྱབ་པ་རེད་པས། ཁྱབ་པ་ཡོད་མ་རེད། དེ་ནང་བཞིན་རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གསུམ་ཡང་སེམས་ལ་གནད་དུ་བསྣུན་པ་ལ་བརྟེན་ནས་སེམས་ལ་རྟོགས་པ་སྐྱེ་མཁན། ཕར་ཕྱིན་ལུགས་དང་འདྲ་བོ་ཡོད་པ་ཡིན་དུས་ཁོང་ཡང་ཁོང་ཚོས་འདི་ནང་ལ་བཤད་བཞག་པ་རེད་ཟེར་བ་དང་། ད་དང་པོ་ནི་ཟེར་ད་ལུས་ལ་གནད་དུ་བསྣུན་ནས་རྟོགས་པ་སྐྱེས་པ་འདི་དཔེ་ཐོག་ན་ལམ་སང་ངོས་བཟུང་བ་རེད། དཔེར་ན་མགོ་ལ་རྒྱུག་པ་གཞུས་བྱས་ན་ལམ་སང་སེམས་ལ་ན་ཚ་བཏང་ཡོང་གི་རེད། དཔེ་དེ་ནང་བཞིན་རང་གི་ལུས་འདི་ལ་དེ་ནས་རླུང་བསྒོམ་པ་དང་གཏུམ་མོ་བསྒོམ་པ་དང་དེ་ནས་རིག་མ་བསྟེན་པ་ལ་སོགས་པ་བྱས་ཡོང་དུས་ལམ་སང་སེམས་ལ་རྟོགས་པ་འཆར་ཡོང་གི་རེད་ཟེར་གི་རེད། ཨ་ནི། སེམས་ལ་བསྒྱུར་བཅོས་བཏང་ནས་སེམས་ལ་རྟོགས་པ་སྐྱེས་ཏེ་འགོར་གི་རེད། ང་མགོ་སྡུག་ན་གི་འདུག་སྙམ་དུ་བསམ་བསྡད་པ་ཡིན་ན་ནམ་ཞིག་ན་ན་སྲིད་པ་རེད་མ་གཏོགས་ཞེ་པོ་ཅིག་འགོར་གི་རེད། ལོ་ནས་ཟླ་བ་ཟླ་བ་ནས་ཟླ་བ་དེ་འདྲ་འགོར་སྲིད་པ་རེད། སྔོན་མ་རྒྱ་གར་ལ་ཨ་མ་ཅིག་ང་སྟག་ཡིན་སྙམ་དུ་རྟག་པར་བསམ་བསྡད་དུས་ཉི་མ་ཅིག་སྟག་ཆགས་སོང་བ་རེད་ཟེར་བ། ད་ལོ་མང་པོ་རྗེས་ནས་རེད། ང་སྟག་ཡིན་སྙམ་དུ་བསམ་བསྡད་དུས་ལོ་མང་པོ་མང་པོ་རྗེས་འགྲོ་དུས་ཉི་མ་ཅིག་སྟག་ཆགས། ཁོ་རང་གི་སྟག་གི་སྣང་བ་འཆར། མི་གཞན་དག་གིས་མོ་སྟག་ལ་མཐོང་དེ་འདྲ་བྱུང་བ་རེད། རྒྱ་གར་ལ། ཨོ་དེའི་བཟོ་ཅིག་རེད་བ། དེ་ནས་ད་དང་པོ་ང་ཚོ་དེ་རེད། དེ་ནས་རྟེན་ལུས་ལ་གནད་དུ་བསྣུན་ནས་རྟོགས་པ་སྐྱེས་པ་ནི་ཟེར་བས། ནང་ལུས་ཀྱི་སྤྱི་བོ་ལ་སོགས་པའི་གནས་37གྱིས། ད་ཕྱི་ལོགས་ལ་གནས་37ཡོད་རེད། དེ་ནས་ནང་ལ་ཡང་དེ་ནང་བཞིན་གྱི་སྤྱི་བོ་ལ་སོགས་པའི་གནས་37ཡོད་རེད། འདི་ལུས་ཀྱི་ནང་ལ། ད་དེ་ལུས་ཀྱི་ནང་ལ་དེ་ནས་རླུང་37། སེམས་ཟེར་ན་ཁམས་རེད། ཁམས་དཀར་པོ་དང་དམར་པོ་ཟེར། འདི་37ཡོད་དུས་འདི་ཚོ་རླུང་དང་ཁམས་འདི་ཚོ་རྩ་དབུ་མའི་ནང་ལ་དེ་ནས་ཚུད་སོང་ན། དེ་ནས་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད། ད་འདི་རེད་བ། ད་ནི་ང་ཚོ་དཔེ་ཡེ་ཤེས་སྐྱེ་ཡོང་དུས་ག་ན་དེ་ནས་ཏོག་ཙམ་ཅིག་རླུང་སེམས་དབུ་མ་ལ་ཚུད་པའི་འགོ་བཙུགས་པ་རེད་ཟེར་བ་རེད། ད་རྗེས་མ་སངས་རྒྱས་གོ་འཕང་ཐོབ་པ་བྱུང་ན་དེ་ནས་གནས་37གྱི་རླུང་37། ཁམས་30ཚང་མ་རྩ་དབུ་མའི་ནང་ལ་ཚུད་འཛུལ་དགོས་པ་རེད། ད་དེ་བཤད་རོགས་བྱས་ཙང་ནང་ད་དེ་ལ་རྟོགས་པ་སྐྱེ་སྟངས་ནང་ལུས་ཀྱི་སྤྱི་བོ་ལ་སོགས་པའི་འདི་རྗེས་མ་སྡོམ་གསུམ་མཛད་དུས་ཀ་འདི་ཚང་མ་ཐོན་གྱི་རེད། ནང་ལུས་ཀྱི་སྤྱི་བོ་ལ་སོགས་པའི་གནས་37གྱི་ རླུང་37དང་སེམས་དེ་ཁམས་37རྩ་དབུ་མའི་ནང་ལ་ཞུགས་སོང་ན། དེ་ནི་ད་དེ་ཞུགས་འགྲོ་དགོས་རེད། དེ་དུས་འགྱུར་བ་གཏང་དགོས། ལུས་ལ་འགྱུར་བ་གཏང་དགོས་རེད། ལུས་ལ་འགྱུར་བ་ཁོ་ག་རེ་ཟེར་ན། ལུས་ལ་འགྱུར་བ་གཏང་འདོད་དུས་དེ་ནི་ནང་གི་ལུས་ཀྱི་གནས་37གྱི་རླུང་དང་སེམས་དེ་ཚོ་དེ་ནི་རྩ་དབུ་མའི་ནང་ལ་ཚུད་འགྲོ་དགོས། ཚུད་སོང་དུས་དེ་ནི་སྦྱོར་མཚམས་རྡོ་རྗེ་སྦྱོར་མཚམས་ས་སྦྱོར་མཚམས་རྟོགས་པ་སྐྱེས་པ་ཡིན་ནོ་ཟེར་ན། སེམས་ལ་ཨ་ནི་དྲུག་པ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། ས་སྦྱོར་མཚམས་ཀྱི་རྟོགས་པ་སྐྱེས་པ་ཟེར་ན། སངས་རྒྱས་ཀྱི་རྟོགས་པ་སྐྱེས་པ་རེད། མདོར་ན་སངས་རྒྱས་འགྲོ་གི་རེད་ཞེས་པ་དང་སངས་རྒྱས་འགྲོ་གི་རེད་ཟེར་བ་རེད། ད་འདི་ཏོག་ཙམ་རྒྱས་བཤད་བྱས་ནས་བཤད་པ་རེད། དེ་བཞིན་འདི་མདོར་བསྟན་ནས། ད་རྒྱས་བཤད་བྱེད་དུས་ག་འདྲ་རེད་ཟེར། དེ་ནི་ཕྱིའི་གནས་37དབང་དུ་བསྡུས། དེ་དང་མཉམ་དུ་ཕྱིའི་གནས་མཉམ་དུ་ནང་གི་དེ་ནི་གནས་37གྱི་རླུང་གསུམ་དེ་དབུ་མར་ཞུགས་འགྲོ་དུས་དེ་ནི་སྦྱོར་མཚམས་རྡོ་རྗེ་འཛིན་པའི་ས་ཐོབ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ལ་ཟེར་ན་དེའི་ནང་ནས་ཟེར། དེ་ལ་དེ་ད་དེ་ལ་ཟེར་ན་དེའི་ནང་ནས། དེའི་ནང་ནས་དང་པོ་ག་འདྲ་བྱེད་དགོས་རེད་ཟེར། དཔེར་ན་རྒྱལ་པོ་གཅིག་གིས་དེ་ནས་ལུང་པ་གཞན་དག་ཅིག་དབང་དུ་བསྡུས་སོང་ན། ཡུལ་ཡང་དབང་དུ་བསྡུས། ཡུལ་དེའི་རྒྱལ་པོ་ཡང་དབང་དུ་བསྡུས་འགྲོ་གི་རེད། དཔེ་དེ་བཞིན་དུ། དེ་ནས་ད་དཔེ་དེ་བཞིན་དུ་དེ་ནས་སྤྱོད་པ་ལ་ཕེབས་མཁན་གང་ཟག་སྤྱོད་པ་ལ་ཕེབས་མཁན་གང་ཟག་དེ་གིས་དེ་ནས་ཕྱིའི་འཛམ་བུ་གླིང་གི་ཡུལ་པུ་ལི་ར་མ་ལ་ཡ་སོགས་པའི་ཡུལ་རྣམས་དབང་དུ་བསྡུས། དེ་ནས་ཁོ་རྟོགས་པ་ཡོད་པ་ཡིན་དུས། དེ་ནང་བཞིན་ཡུལ་དབང་དུ་བསྡུས། ཡུལ་པུ་རི་ར་མ་ལ་སོགས་པ་དབང་དུ་བསྡུས་འགྲོ་དུས་དེར་གནས་པའི་མཁའ་འགྲོ་མ་རྣམས་ཀྱང་ཨ་ནི་དབང་དུ་འགྱུར་བས་དབང་དུ་བསྡུས་འགྲོ་གི་རེད་ཟེར། དེ་བསྡུས་པ་དང་མཉམ་དུ་ནང་ལུས་ཀྱི་སྤྱི་བོ་ལ་སོགས་པའི་གནས་37གྱི་ཨ་ནི་རླུང་དང་སེམས་ཁམས་དེ་ཚོ་ཡང་རྩ་དབུ་མ་ནང་ལ་ཞུགས་པ་རེད་ཟེར་བ་རེད། ད་དེ་སྤྱི་བཤད་བྱེད་དགོས། ད་དེའི་སྔོན་ལ་དེ་འདྲའི་གི་ད་གནས་37ནང་དུ་རྩ་དབུ་མ། གནས་37གྱི་རླུང་སེམས་དེ་ཚོ་རྩ་དབུ་མ་ལ་འགྲོ་ན་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར། དེ་ཚོའི་སྔོན་ལ་ག་རེ་བྱེད་དགོས་རེད་ཟེར་ན་དེ་སྤྱོད་པ་ལ་འགྲོ་དགོས་ཀྱི་རེད། སྤྱོད་པ་འགྲོ་དགོས་རེད་བ། བྱས་ཙང་དེའི་ཆེད་དུ། དེའི་ཆེད་དུ་ཟེར་དུས་ཡུལ་37གྱི་དེ་ནས་རླུང་དང་ཁམས་དེ་ཚོ་རྩ་དབུ་མའི་ནང་ལ་ཚུད་སོང་ན། སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་གི་རེད། ད་ཡིན་དུས་ཡུལ་37གྱི་ཁམས་དང་དེ་ནས་རླུང་དེ་ཚོ་རྩ་དབུ་མའི་ནང་ལ་ཚུད་པ་དེའི་ཆེད་དུ་སྤྱོད་པ་ལ་ཕེབས་དགོས་ཀྱི་རེད། སྤྱོད་པ་ལ་སྤྱོད་པ་བྱེད་པ་ལ་ཨ་ནི་སྤྱོད་པ་ལ་ཕེབས་དགོས་ཀྱི་ཡོད་རེད། སྤྱོད་པ་ཟེར་དུས་ད་གིན་བླང་དོར་གཉིས་མེད་ཀྱི་སྤྱོད་པ་དེ་རེད། བླང་དོར་གཉིས་མེད་ཀྱི་སྤྱོད་པ་བྱེད་དགོས་རེད། ད་བླང་དོར་གཉིས་མེད་ཀྱི་སྤྱོད་པ་བྱེད་པ་ལ་ཡང་ཁྱད་ཆོས་ཁ་ཤས་ཚང་དགོས་ཀྱི་རེད་ཟེར་བ་རེད། དང་པོ། རིམ་གཉིས་ཀྱི་རྟོགས་པ་བརྟན་ཞིང་སྟེ། དང་པོ་དྲོད་ཀྱི་ཡོན་ཏན་དགོས་རེད་ཟེར་བ་རེད། རིམ་གཉིས་ཀྱི་རྟོགས་པ་བརྟན་ཞིང་སྟེ། དང་པོ་དྲོད་ཀྱི་ཡོན་ཏན། དྲོད་ཀྱི་ཡོན་ཏན་ནང་ནས་གཙོ་ཆེ་ཤོས་དེ་ད། དེ་ནས་ག་སོ་དྲོད་འབྲིང་དང་དྲོད་ཆེན་པོ་ལྟ་བུ་དགོས་ཀྱི་རེད། ད་ཆུང་ཆུང་དེ་ཁོ་རང་ནང་ལ་བསྡད་པ་རེད་དེ། དེ་ནས་ད་སྤྱོད་པར་ཕྱི་ལོགས་འགྲོ་མཁན་དེ་ལ་འབྲིང་དང་ཆེན་པོ་དགོས་ཀྱི་ཡོད་རེད། མདོར་ན་རིམ་གཉིས་ཀྱི་རྟོགས་པ་བརྟན་ཅིང་ཟེར་ན། དྲོད་ཀྱི་ཡོན་ཏན་དགོས་ཀྱི་རེད་ཟེར་བ་རེད། ཨ་ནི་ད་དང་པོ་དེ་རེད་བ། ད་སྤྱོད་པ་བྱེད་པ་ལ་བླང་དོར་གཉིས་མེད་ཀྱི་འཁོར་འདས་གཉིས་སུ་འཛིན་པའི་བླང་དོར་གཉིས་མེད་ཀྱི་སྤྱོད་པ་བྱེད་པ་ལ། དེ་ནས་ཁྱད་ཆོས་ག་རེ་ག་རེ་ཚང་དགོས་རེད། དང་པོར་དབང་ཐོབ། རང་རྒྱུད་ལ་དམ་ཚིག་དང་ལྡན། དེའི་སྟེང་དུ་རིམ་གཉིས་ཀྱི་རྟོགས་པ་བརྟན་ཞིང་སྟེ། ཨ་ནི་དྲོད་ཀྱི་ཡོན་ཏན་ཡོད་པ་བྱས། ཨ་ནི་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་པ་བྱས། དེ་འདྲ་དགོས་ཀྱི་རེད། དེའི་སྟེང་དུ་གལ་ཆེ་ཤོས། ད་ཁོ་གནས་37ལ་ཨ་ནི་འཁྱམས་ནས་འགྲོ་དགོས་པ་ཡིན་དུས། ཨ་ནི་དེ་ལ་དེ་གནས་37ནང་ལ་དེ་ནས་མཁའ་འགྲོ་མ་དེ་ཚོ་ཡོད་པ་ཡིན་དུས། དེ་ནས་མཁའ་འགྲོ་མ་གིས་དེ་ནས་བརྡ་སྐད་དེ་ཚོ་རྒྱབ་ཚུལ་མ་ཤེས་ན། ཨ་ནི་མཁའ་འགྲོ་མ་དེ་ཚོ་ཡ་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་སྔོན་ལ་བརྡ་དང་བརྡ་ཡི་ལན་དུ་ཤེས་དགོས་རེད་ཟེར་བ་རེད། དཔེར་ན་དེ་ནས་གནས་37གང་རུང་འགྲོ་དུས་མཁའ་འགྲོ་མ་གིས་དེ་ནས་སོར་མོ་གཅིག་སྟོན་སོང་ན། དེ་ཕར་རང་གི་ཕར་ལ་དེ་ནས་གོང་མཛུབ་གཉིས་སྟོན་དགོས་ཀྱི་ཡོད་རེད། སོར་མོ་གཅིག་ལག་པ་གཡོན་མ་གི་སོར་མོ་དེ་ཚུར་ལ་སྟོན་སོང་ན་ག་རེ་ཟེར་བ་རེད་ཟེར་ན། ཁྱེད་རང་ཡོང་ཡིན་པས་ཞེས་པའི་དོན་དག་རེད་བ། དེ་ཕར་ལ་ལན་སྤྲད་དུས་ཁོ་ལ་གོང་མཛུབ་གཉིས་ཀྱི་གོང་མཛུབ་གཉིས་ཕར་སྟོན་བཞག་པ་ཡིན་ན། འོ་ད་ང་ཡག་པོ་ཅིག་ཡོང་ཡིན་ཞེས་པའི་དོན་དག་འདྲ་བོ་རེད། དེའི་སོར་གྱིས། ཨ་ནི་མཁའ་འགྲོ་མ་དེ་གིས་དེ་ནས་ལག་པ་ས་ལ་རེག་པའི་དེ་བརྡ་འདྲ་སྟོན་ན། དེའི་ལན་ལ་རང་གིས་ནམ་མཁའ་ལ་རི་མོ། ནམ་མཁའ་ལ་འཁོར་ལོ་རི་མོ་བྲིས་པ་དེ་ལན་གྱིས་སྤྲད་དགོས་རེད། ད་དེའི་ཟོར་གྱིས་བརྡ་ལ་བརྡ་ལན་དུ་ཤེས་དགོས། བརྡ་ལ་བརྡ་ལན་ཁོ་རང་ཤེས་དགོས། དེ་བརྡ་ལ་བརྡ་ལན་ཤེས་སོང་ན་དེ་མཁའ་འགྲོ་མ་དེ་གིས་འདི་སྣོད་ལྡན་རེད་འདུག་བསམ་ནས་དེ་གཞི་ནས་དེ་ནི་ཁ་ཡ་རབ་བྱེད་ཡོང་དགོས། བརྡ་ལ་དེ་དུ་མང་པོ་སྦྱངས་ཡོད། བརྟག་གཉིས་ཀྱི་ལེའུ། བརྟག་གཉིས་བརྟག་པ་དང་པོའི་ལེའུ་7པའི་ནང་ལ་བརྡ་ལ་བརྡ་ལན་སྐོར་དུ་ཆ་ཚང་བཤད་ཀྱི་རེད། ཨ་ནི། དེ་མཁའ་འགྲོ་མ་དེ་གི་དཔྲལ་བ་ལ་ལག་པས་རེག་པའི་བརྡ་སྟོན་སོང་ན་ཨ་ནི་རང་གི་ལག་པས་རྒྱབ་ཏུ་རེག་པའི་ལན་སྤྲད་དགོས་རེད། ད་དེ་ལ་སོགས་པ་བརྡ་ལ་བརྡ་ལན་ཤེས་དགོས་རེད། ད་བརྡ་ལ་བརྡ་ལན་དེ་མང་པོ་རེད། བརྡ་ལ་བརྡ་ལན་མང་པོ་བཤད་འགྲོ་དུས་གང་ལ་རང་དང་འཕྲད་པའི་མཁའ་འགྲོ་མ་དེ་གིས་ད་རང་སྣོད་ལྡན་དུ་མཐོང་འགྲོ་དུས་གང་དེ་གཞི་ནས་བརྡ་ཞིག་བཏང་ཡོང་དགོས་རེད། ལག་པ་ལ་ཕྲེང་བ་དངོས་སུ་ཟིན་ནས་སྟོན་པའམ་ཡང་ན་ལག་པའི་ཕྲེང་བ་དེ་ས་ལ་བཞག་པ་ལྟ་བུ། དེ་འདྲའི་བརྡ་སྟོན་སོང་ན་ད་ང་ཚོ་ས་ཆ་འདི་ལ་ང་ཚོ་ཚོགས་ཀྱི་འཁོར་ལོ་བསྐོར་དགོས་ཟེར་བའི་བརྡ་རེད། ད་དེ་འདྲ་དེ་ལ་སོགས་པ་ཤེས་དགོས་རེད། བྱས་ཙང་བརྡ་དང་བརྡའི་ལན་ཤེས་པ་ཞིག་གིས་ཟེར། ད་བརྡ་དང་དེ་ལ་སོགས་པའི་བརྡ་དང་བརྡའི་ལན་ཆ་ཚང་ཤེས་དགོས་རེད། ཤེས་པ་གཅིག་གིས་དེ་ནི་གཞི་ནས་ད་སྤྱོད་པ་ལ་ཕེབས་དགོས་རེད། ད་སྤྱོད་པ་ལ་ཕེབས་པར་བྱ་བ་ལ་ཕེབས་སའི་ལུང་པ་དེ་ངོ་ཤེས་དགོས་རེད། ད་དེ་ནི་གནས། ཡུལ་24 གནས་32ལ་སོགས་པ་ཡོད་རེད་བ། དེ་འགྲོ་ས་དེ་ཧ་གོ་བ་བྱེད་དགོས་རེད། བྱས་ཙང་གང་དུ་རྒྱུ་བའི་གནས་ཟེར་ན་སྤྱོད་པ་ལ་ཕེབས་ས་ངོ་ཤེས་པར་བྱེད་དགོས་པས་ངེས་པར་དུ་ངོ་ཤེས་དགོས་རེད་ཟེར། ངོ་ཤེས་དགོས་རེད། དེ་ནས་ངོ་ད་དང་པོ་དེ་རང་ལ་དྲོད་ཀྱི་རྟོགས་པ་ཡོད་པ། དེ་ནས་སངས་རྒྱས་ཐོབ་འདོད་ཚེ་འདིར་སངས་རྒྱས་ཐོབ་འདོད་ཀྱི་བློ་ག་སོ་འདུན་པ་ཡོད་པ། བརྡ་དང་བརྡ་ལན་ཤེས་པ། དེ་འདྲའི་ཅིག་གིས་ད་སྤྱོད་པ་ལ་འགྲོ་དགོས་དུས་འགྲོ་ས་ཡུལ་24 གནས་30ལ་སོགས་པ་ངོ་ཤེས་དགོས་རེད། དེ་དེ་ལ་འགྲོ་ན་མཁའ་འགྲོ་མ་དེ་འདྲ་དེ་རིགས་སྐོར་ཆ་ཚང་ཤེས། དེ་ཤེས་ནས་གཞི་ནས་ཨ་ནི་ག་སོ་འགྲོ་དགོས་རེད་བ། འགྲོ་ནས་དེ་ནི་སྤྱོད་པ་ལ་ཕེབས་ས་ཕེབས་དགོས་རེད། དེ་འདྲ་བྱེད་དགོས་པ་ལ་བོད་པ་ཚོ་འདི་འདྲ་བྱེད་ཀྱི་མི་འདུག་ཟེར་བ་རེད། བོད་འདི་ནི་དབང་བསྐུར་ཙམ་མ་ཐོབ་ན་རིམ་གཉིས་ཀྱི་རྟོགས་པ་བསྟན་པ་ལྟ་སྨོས་ཀྱང་ཅི་དགོས་པ་དག་གིས། ཟེར་དུས་བོད་པ་ཚོ་གང་ཅི་མང་ཅི་བྱེད་པའི་སྐོར་ཤེས་དགོས་རེད། འདི་འགྲེལ་པ་རྒྱབ་དུས་རིམ་གཉིས་ཀྱི་རྟོགས་པ་བསྟན་པ། སྤྱིར་བཏང་གཅིག་པ་གཅིག་རྐྱང་ལ་འགྲོ་སྟངས་རེད། ཡིན་ནའི་ང་རང་ཚོ་གོ་བདེ་བྱས་ན་རིམ་གཉིས་ཀྱི་རྟོགས་པ་བསྟན་པ། ལྟ་སྨོས་ཀྱང་ཅི་དགོས་པ་སྔོན་ལ་བཤད། དེ་ནས་བོད་འདི་རང་ཅག་དང་པོར་བོད་འདི་རེད་ཟེར་རང་ཅག་བཤད། རིམ་གཉིས་ཀྱི་རྟོགས་པ་བསྟན་པ་ལྟ་སྨོས་ཀྱང་ཅི་དགོས་པ་ཟེར་ཏེ་གཉིས་པ་ལ་བཤད། དབང་བསྐུར་ཙམ་མ་ཐོབ་ན། དབང་བསྐུར་ཙམ་མ་ཐོབ་ན་མ་ཐོབ་པ་དག་གིས་ཟེར་ན་མ་ཐོབ་ན་ཟེར་ཏེ་དེ་ནས་གསུམ་པ་ལ་བཤད། དག་གིས་བཞི་པ་ལ་བཤད་ནས། ད་རིམ་གཉིས་ཀྱི་རྟོགས་པ་བསྟན་པ་ད་འགྲེལ་པ་རྒྱབ་པའི་རིམ་གཉིས་ཀྱི་རྟོགས་པ་བསྟན་པ་ལྟ་སྨོས་ཀྱང་ཅི་དགོས་པ་སྟེ། དྲོད་ཀྱི་ཡོན་ཏན་ཐོབ་པའི་ད་ཕར་བཞག་ཟེར། ད་དྲོད་ཀྱི་ཡོན་ཏན་ཐོབ་མ་ཐོབ་སྐད་ཆ་མི་བཤད་པར་དྲོད་ཀྱི་ཡོན་ཏན་ཐོབ་རྒྱུ་དེ་ཕར་བཞག་དང་པོ་དེ་བོད་འདིར་ཡོང་དགོས། བོད་འདིར་ཟེར། བོད་ཀྱི་ལུང་པ་འདིའི་ནང་དུ་ཟེར་དགོས་རེད། དེ་ནས། རིམ་གཉིས་ཀྱི་རྟོགས་པ་བསྟན་པ་ལྟ་སྨོས་ཀྱང་ཅི་དགོས་པ་དག་སྟེ། དྲོད་ཀྱི་ཡོན་ཏན་ཡོད་པ་ད་ཕར་བཞག་ཞོག་ཟེར་བ་རེད། དབང་བསྐུར་ཙམ་ཡང་མ་ཐོབ་ན། དབང་ཙམ་ཡང་མ་ཐོབ་པའི་གང་ཟག་དེ་ཚོ། དབང་ཙམ་ཡང་མ་ཐོབ་པའི་གང་ཟག་དག་གིས་ཟེར། དབང་ཙམ་མ་ཐོབ་པའི་གང་ཟག་ཨ་ནི་ཅིག་སྒྲུབ་ག་སོ་རེད། རྣལ་འབྱོར་པ་ཡིན་མདོག་མདོག་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ཟེར་བ་རེད། དེ་ནི་ད། སྤྱོད་པ་ལ་འགྲོ་དགོས་པའི་ཁྱད་ཆོས་གང་ཡང་ཚང་ཡོད་མ་རེད། ག་རེ་ཟེར་ན། སྤྱོད་པ་ལ་ཕེབས་པར་བྱ་བ་ལ་རིམ་གཉིས་ཀྱི་རྟོགས་པ་བརྟན་པོ་དགོས་རེད། དེ་ལྟར་ཕར་བཞག་ཞོག་རིམ་གཉིས་རྟོགས་པ་ཡོང་བར་བྱེད་པའི་རྒྱུ་དབང་ཙམ་ཡང་ད་ལྟ་དང་པོ་ཐོབ་མི་འདུག་ཟེར་བ་རེད། མ་ཐོབ་པ་དག་གིས་ཨ་ནི། སྤྱོད་པ་ལ་འགྲོ་སའི་གནས་འཁྲུལ་འགྲོ་འདུག་ཟེར། གང་དུ་རྒྱུ་བའི་གནས་ཏི་སེ་ལ་གངས་ཅན་དུ། གནས་ཏི་སེ་ལ་གངས་ཅན་དུ་འཁྲུལ་ཟེར་ན། གང་དུ་རྒྱུ་བའི་གནས་དེ་རི་བོ་གངས་ཅན་འདྲ་བོ་རེད་དེ། ཡིན་ན་ཡང་རི་བོ་གངས་ཅན་དེ་ག་བ་ཡིན་མིན་ངོ་མ་ཚོར་ཟེར་ནས་མངའ་རིས་ཀྱི་ཏི་སེ་དེ་རེད་ལབ་ཀྱི་འདུག་ད་དེ་ལ་སྤྱོད་པ་ལ་འགྲོ་མཁན་དེ་ནོར་བསྡད་ཀྱི་འཁྲུལ་ནོར་བསྡད་ཀྱི་འདུག་ཟེར་བ་རེད། གང་དུ་རྒྱུ་བའི་གནས། ཟེར་ན། སྤྱོད་པ་ལ་ཕེབས་ས་གི་གནས་དཔེར་ན། གངས་ཅན་ཟེར་ན། དེ་ནས་ད་མངོན་པར་ཤེས་པ་དེ་དག་ཡིན་གྱི་མ་རེད་གངས་ཅན་དེ། ཡིན་ནའི་ད་གངས་ཅན་རི་བོ་གངས་ཅན་ཟེར་རྒྱུ་དེ་ལ་སྤྱོད་པ་ལ་ཕེབས་དགོས་པ་རེད། རི་བོ་གངས་ཅན་དེ། ད་འདི་ལ་དུས་འཁོར་ལ་སོགས་པ་ནས་བཤད་པ་མང་པོ་ཡོང་གི་འདུག་ད་གང་ལྟར་དེ་གངས་ཅན་ཟེར་ཏེ། དེ་ནི་རི་བོ་གངས་ཅན་ཟེར་སྐད་གྲགས་ཆེན་པོ་བྱུང་བ་ད་ནམ་རྒྱུན་སྤྱོད་པ་ལ་འགྲོ་ས་གཅིག་རི་བོ་གངས་ཅན་རེད། ད་གངས་ཅན་དེ་ག་བ་ཡིན་པ་ཧ་མ་གོ་དུས་ཏི་སེ། མངའ་རིས་ཡོད་པའི་ཏི་སེ་དེ་རེད་བསམ་པ་རེད། ད་དེ་བོད་པ་དེ་ཚོ་བསམ་ནས་ཨ་ནི་ཏི་སེ་ལ་སྐོར་ར་རྒྱག་མང་པོ་འགྲོ་གི་འདུག་སྤྱིར་བཏང་ན་ཏི་སེ་ག་སོ་རེད། རྩ་ཆེན་པོ་ཡིན་ཐག་ཆོད་ཡིན་གྱི་རེད་དེ། གངས་ཅན་མ་རེད། གངས་ཅན་ནོར་དོན་རྩ་ནས་ཡོད་མ་རེད། ཡིན་དོན་རྩ་ནས་ཡོད་མ་རེད། ཏི་སེ་རྩ་ཆེན་པོ་ག་ཚོད་ཡིན་ན་ཡང་གངས་ཅན་ཡིན་དགོས་འདོད་ཡོད་མ་རེད་བ། ཡིན་ན་ཡང་གངས་ཅན་དང་ཏི་སེ་གཉིས་གཅིག་ཏུ་འཛིན་དགོས་རེད། དེ་བཅོམ་ལྡན་རིགས་རིགས་ཀྱིས་གསུང་གི་འདུག་ད། མ་ཕམ་མ་དྲོས་མ་ཡིན་ན། གངྒཱ་གངྒཱ་མ་ཡིན་པར་འགྱུར་ཟེར་ཐལ་འགྱུར་ཞིག་བཏང་གི་འདུག་གལ་སྲིད་ད་མ་ཕམ་གཡུ་མཚོ་དེ་ མངའ་རིས་ཀྱི་མ་ཕམ་གཡུ་མཚོ་དེ་མཚོ་མ་དྲོས་པ་མ་ཡིན་ན། དེ་ནི་ཆུ་མོ་གངྒཱ་དེ་གངྒཱ་མ་ཡིན་པ་ཐལ་འགྲོ་གི་རེད་ཟེར་བ་རེད། དེ་གངྒཱ་མ་རེད། ཁོང་གིས་གསུངས་ན་གངྒཱ་དེ་ནམ་རྒྱུན་ང་ཚོ་དེ་ནི་བོད་ནས་མར་ཕྱིན་རྒྱ་གར་ནས་འགྲོ་གི་འདུག་བསམ་པ་དེ་འཁྲུལ་སོང་བ་རེད། རྒྱ་གར་ནས་ཡོད་པའི་གངྒཱ་དེ་བོད་ནས་སླེབས་ཀྱི་མ་རེད་ཁོ། ད་ལྟ་ང་ཚོ་དེ་ཨུ་ཏར་ཁཱན་གྱི་གངྒ་གོ་ཏི་རི་མར་ཐོན་ཡོང་གི་རེད། ཅན་འདི་མང་པོ་འཁྲུལ་འགྲོ་གི་འདུག་བོད་པ་དེ་ཚོ། དེ་ནས་གཅིག་གི་མིང་བཏགས་ཡིན་གྱི་རེད་བ། དེ་ནས་ཏི་སེ་གི་གཡས་གཡོན་ཡོད་པའི་ཆུ་རེ་རེ་ལ་དེ་ནས་མིང་རེ་བཏགས་ནས། ཨ་ནི་གངྒཱ་དང་པ་ཤུ་ར་སིན་དྷུ་ལ་སོགས་པ་བཏགས་ནས་དེ་ཡིན་ས་མ་རེད་རྩ་ནས། ང་རང་ཚོ་ད་ལྟ་དེ་རི་བོ་གངས་ཅན་ཟེར་དེ་མངོན་པ་ནས་བཤད་པ་དེ་དེ་ནས་དེ་ལ་དེ་མཚོ་མ་དྲོས་པ་ཡོད། མཚོ་མ་དྲོས་པ་ནས་དེ་ཆུ་བཞི་ཐོན་གྱི་ཡོད་རེད། ད་ལྟ་དེ་གངྒཱ་ལ་འདི་མ་རེད། ད་ལྟ་དེ་ད་ལྟའི་ང་ཚོ་རྒྱ་གར་ནས་ཡོད་པའི་གངྒཱ་དེ་བོད་ནས་སླེབས་ཀྱི་རྩ་ནས་མ་རེད། ཁོ་གངྒ་གོ་ཏི་རི་ནས་མར་ཐོན་ཡོང་རྒྱུ། ད་ལྟ་ཆུ་མགོ་གངྒ་གོ་ཏི་རི་ཟེར་དེ་གངྒ་གོ་ཏི་རི་ཟེར་ན་གངྒཱ་གི་ཆུ་མགོ་དེ་རེད། དེ་ནས་ཐོན་ཡོང་གི་འདུག་བ། ད་གངས་ཅན་ཟེར་དེ་ད་འདི་མངོན་པ་ནས་བཤད་པའི་གངས་ཅན་ཞིག་ཡོད་རེད་བ། ད་ལྟ་དེ་མཚོ་མ་ཕམ་པ་ཡོད་ས་རི་བོ་གངས་ཅན་ཟེར་དེ། དེ་ནས་དེ་ལ་དེ་གི་ཁྱད་ཆོས་འདྲ་བོ་རྩ་ནས་ཡོད་མ། མངའ་རིས་དེ་ལ། མངའ་རིས་དེ་ནི་ད་ཕལ་ཆེར་བྱེ་མའི་ལུང་པ་བཟོ་རེད་མ་གཏོགས། དེ་ནས་མཛོད་ནས་བཤད་པའི་རི་བོ་གངས་ཅན་གྱི་ཁྱད་ཆོས་གཅིག་ཀྱང་ཡོད་མ་དེ་ལ། དེ་ནས་དུས་འཁོར་ནས་བཤད་པའི་ཁྱད་ཆོས་གཅིག་ཡོད་མ་རེད། དེ་འདི་རེད་བ། དེ་རེད་བྱས་ཙང་དེ་ལ་འཁྲུལ་འགྲོ་གི་འདུག་ཟེར་བ་རེད། གང་དུ་བརྒྱུད་པའི་གནས། དེ་ནས་གང་དུ་བརྒྱུད་པའི་གནས། སྤྱོད་པ་ལ་ཕེབས་ས་གངས་ཅན་ལ། གངས་ཅན་ག་བ་ཡིན་མིན་མགོ་མ་ཚོས་ནས་ཏི་སེ། མངའ་རིས་ཡོད་པའི་ཏི་སེ་དེ་གངས་ཅན་དུ་འཁྲུལ་བའི་གངས་ཅན་ཡིན་སྙམ་དུ་བསམ་ནས་འགྲོ་མཁན་འདུག་དེ་ཡང་འགྲིག་ཡོད་མ་རེད་ཟེར་བ་རེད། ད་ཙཱ་རི་ལ་ཙཱ་རི་སྒྲ་དུ་འཁྲུལ་ཟེར། འདི་ཙཱ་རི་དེ་ཀོང་པོ་གི་ཙཱ་རི་རྩ་ཀོང་ཟེར་དེ་རེད། ཡང་ཀོང་པོ་ནས་ཡོད་པའི་ཙཱ་རི་རྩ་ཀོང་དེ། དེ་ནས་སྤྱོད་པ་ནམ་རྒྱུན་སྤྱོད་པ་ལ་ཕེབས་ས། དེ་ནས་ཙཱ་རི་ཏྲ་རུ་ཙཱ་རི་ཏྲ་ཟེར་དེ་ལ་འཁྲུལ་འགྲོ་གི་འདུག་ཟེར་བ་རེད། འདི་ང་ཚོ་ཡུལ་24ལ་ཡོད་པའི་ཙཱ་རི་ཏྲ་ཟེར་དེ། རྒྱ་གར་དེ་ག་སོར་ལྷོ་ཕྱོགས་ལ་ཡོད་པ། རྒྱ་གར་ལྷོ་ཕྱོགས། རྒྱ་མཚོའི་འགྲམ། འཛམ་བུ་གླིང་གི་ས་ཟད་ས་ཟད་མཐའ་དེ་ལ་ཡོད། ད་སྔོན་མ་ང་ཚོ་རྒྱ་གར་ལ་འཛམ་བུ་གླིང་ཟེར་བ། ཤྲི་ལང་ཀ་དེ་ཚོ་དེང་སང་རྒྱ་གར་ལ་འཛམ་བུ་གླིང་ཟེར་གི་འདུག་བ། དེ་ནས་ཁོ་རང་ཚོ་ད་འཛམ་བུ་གླིང་གི་ཕར་ཕྱོགས་ལ་བསྡད་པའི་བཟོ་བྱས། རྒྱ་གར་ལ་འཛམ་བུ་གླིང་མིང་བཏགས་དགོས་པས། རྒྱ་གར་འཛམ་བུ་གླིང་གི་ཟད་མཐའ། རྒྱ་མཚོའི་འགྲམ་ལ་ཙཱ་རི་ཏྲ་ཟེར་དེ་ཡོད་རེད། ད་དེ་ངོ་མ་དེ་སྤྱོད་པ་ལ་འགྲོ་ས་རེད་དེ། ད་ཙཱ་རི་ཏྲ་ག་བ་ཡིན་མིན་ཧ་མ་གོ་ནས། ཀོང་པོ་གི་ཙཱ་རི་རྩ་ཀོང་ཟེར་དེ་ཡིན་ཟེར་ནས་ཡང་འཁྲུལ་འགྲོ་གི་འདུག་ཟེར། ཀོང་པོའི་ཙཱ་རི་རྩ་ཀོང་ལ། དེ་ནས་སྤྱོད་པ་ལ་ཕེབས་ཚེ་ཙཱ་རི་ཏྲ་དུ་འཁྲུལ་ནས་ཨ་ནི་འགྲོ་མཁན་དེ་འདྲ་འདུག་ཟེར། ད་འདི་འགྲིག་ཡོད་མ་རེད། དུས་ཚོད་དང་། དེ་དུས་ཚོད་འཕྲོ་བརླག་འགྲོ་སོང་འཕྲོ་བརླག་དེ་ནས་རྩ་ནས་འགྲིག་ཡོད་མ་རེད་ཟེར་འགོག་པ་ནི་འདི་བཀག་གི་ཡོད་རེད་ཟེར། སྡོམ་གསུམ་བཀག་པ་ནི། དབང་བཞི་ཡོངས་སུ་རྫོགས་པ་དང་། དབང་བཞི་ཡོངས་སུ་རྫོགས་པ་དང་། ཞེས་པ་ནས་འགོ་བཙུགས་ནས་ཡུལ་དེར་འགྲོ་བ་རྒྱུད་ལས་བཀག་ཅེས་པའི་བར་ཚིག་རྐང་199གིས་དེ་ནི་དེ་ཚོ་བཀག་པ་རེད། འོ་དེའི་ཕྱིར་རེད། ད་ལྔ་པ། དེ་ནས་སྤྱོད་པ་ལ་བརྟེན་ནས། ད་དེ་ལ་བརྟེན་ནས་ས་བཅད་ལྔ་པ་སྤྱོད། དེ་ནས་ཡུལ་24གནས་32ལྟ་བུ་སྤྱོད་པ་ཕེབས་པ་དེ་ལ་བརྟེན་ནས་རང་གི་སེམས་ལ་ས་ལམ་གྱི་རྟོགས་པ། ས་ལམ་བགྲོད་ཟེར་ན་ས་དང་ལམ་རིམ་བཞིན་དུ་ཐོབ་ནས་མཐར་འབྲས་བུ་མངོན་དུ་བྱེད་པའི་ཚུལ། མཐར་འབྲས་བུ་གྲུབ་པ་རྡོ་རྗེའི་གོ་འཕང་ཐོབ་པའི་ཚུལ་བཤད་པ་ལ། དེ་ནས་མཐར་ཐུག་གི་འབྲས་བུ་བཤད་པ་དང་གནས་སྐབས་ཀྱི་འབྲས་བུ་བཤད་པ་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་པ་ལས་དང་པོ་མཐར་ཐུག་གི་འབྲས་བུ་ནི་ཟེར། ད་མཐར་ཐུག་གི་འབྲས་བུ་དེ་ལ་ཡང་བོད་པ་ཞེ་པོ་འཁྲུལ་འགྲོ་གི་འདུག་ཟེར། དང་པོ་ད་དེ་རུ་དང་པོ་ནི་མཐར་ཐུག་གི་འབྲས་བུ་ནི་ཟེར་བ་རེད། དབང་དུས་སུ་ཟུང་འཇུག་ཏུ་ལངས་ཟེར་དུས། ད་འདི་རྒྱུ་ཟུང་འཇུག་ལམ་ཟུང་འཇུག་དེ་ནས་འབྲས་བུ་ཟུང་འཇུག་ཐོབ་དགོས་རེད་མ་གཏོགས། དེ་ནས་རྒྱུ་ཟུང་འཇུག་ལ་འབྲས་བུ་ཡ་རྐྱང་འགྲོ། དེ་ནས་རྒྱུ་ཡ་རྐྱང་དང་འབྲས་བུ་ཟུང་འཇུག་འདྲ་བོ་ཡོང་ཐུབ་པའི་སྐོར་ཡོད་མ་རེད། རྒྱུ་ག་འདྲ་ཡིན་ན་འབྲས་བུ་འགྲོ་དགོས་རེད་ཟེར། རྒྱུ་ག་འདྲ་ན་ཞེས་དཔེར་ན་རྒྱུ་ལ་ཉེར་ལེན་གྱི་རྒྱུ་དང་འབྲས་བུ་ལྷན་ཅིག་བྱེད་པའི་རྐྱེན་གཉིས་ཚོགས་ན་འབྲས་བུ་ཡོང་གི་རེད་མ་གཏོགས་པའི་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་རྒྱུ་མ་ཚོགས་ན་འབྲས་བུ་ཡོང་ཐབས་ཡོད་མ་རེད། དེ་ད་བོད་པ་དང་དེ་ནས་འཁྲུག་འགྲོ་འདུག་ཟེར་བ་རེད། དབང་དུས་སུ་ཟུང་འཇུག་ཏུ་བླངས་ཟེར་ན། དང་པོ་དབང་ཞུས་པའི་སྐབས་སུ་གཞི་དུས་ཀྱི་རང་སེམས་གསལ་སྟོང་ཟུང་འཇུག་དེ། དེ་ནས་དབང་གི་ཡེ་ཤེས་ཐབས་ཤེས་ཟུང་འཇུག་ཏུ་ལེན་གྱི་ཡོད་རེད་ཟེར་བ་རེད། དེ་ཟུང་འཇུག་ཏུ་ལེན་པ་རེད། ལམ་གྱི་དུས་སུ་ཡང་རྗེས་མ་ལམ་བསྒོམ་པའི་སྐབས་སུ་ཡང་དབང་གི་ཡེ་ཤེས་ཐབས་ཤེས་ཟུང་འཇུག་དེ་ཡང་ནས་ཡང་དུ་བསྒོམ་པ་ལ་བརྟེན་ནས་མཐར་འབྲས་བུའི་དུས་སུ་ཡང་སྐུ་གཉིས་ཟུང་འཇུག་འབྱུང་བ་ཡིན་མོད་ཀྱི་སྐུ་གཉིས་ཟུང་འཇུག་ཐོབ་པ་རེད་ཟེར་བ་རེད། ད་དབང་དུས་སུ་རང་སེམས་གསལ་སྟོང་ཟུང་འཇུག་དེ། ཐབས་ཤེས་ཟུང་འཇུག་དབང་གི་ཡེ་ཤེས་ཐབས་ཤེས་ཟུང་འཇུག་ཏུ་ལེན་པ་རེད། ད་སྒོམ་ཡོང་དུས་ག་ལ་ དབང་ཡེ་ཤེས་ཐབས་ཤེས་ཟུང་འཇུག་ཏུ་ཡང་ནས་ཡང་དུ་བསྒོམས་པ་ལ་བརྟེན་ནས་མཐར་འབྲས་བུའི་དུས་སུ་འབྲས་བུ་སྐུ་གཉིས་ཟུང་འཇུག་ཐོབ་པ་ཡིན་མོད་ཀྱི་ཐོབ་སྟངས་དེ་འདྲ་རེད་ཟེར་བ་རེད། ཡིན་ན་ཡང་དེ་ལ་ལོག་པར་ཡིན་ན་ཡང་དེ་ནས་ག་སོ་དེ་ལ་ལོག་པར་རྟོག་པ་ཟེར་དུས་དེ་མཐར་ཐུག་གི་འབྲས་བུ་དེ་ལ། དེ་ལ་ཟེར་མཐར་ཐུག་གི་འབྲས་བུ་དེ་ལ་ལོག་པར་རྟོག་པ། ད་མཐར་ཐུག་གི་འབྲས་བུ་དེ་ལ་ཁ་ཤས་རྒྱུ་ལས་འཁྲུལ་སོང་བ། ཁ་ཤས་འབྲས་བུ་ལ་འཁྲུལ་སོང་བ་དེ་འདྲ་འདུག་ཟེར་བ་རེད། བྱས་ཙང་དེ་ལ་ལོག་པར་རྟོག་པ་ནི་མཐར་ཐུག་གི་འབྲས་བུ་དེ་ལ་ལོག་པར་རྟོག་པ། ལོག་པར་རྟོག་པ་ཟེར་ན་གོ་ལོག་ཕྱིན་ཅི་ལོག་ཐེབས་པ་ཟེར་བ་རེད། ལོག་པར་རྟོག་པ་འདི་འདྲ་འདུག་ཟེར་བ་རེད། དཀར་པོ་གཅིག་ཐུབ་ལས་འབྲས་བུ་སྐུ་གསུམ་འབྱུང་བར་འདོད་པ་ཟེར་དེ་རྒྱུ་དང་མ་མཐུན་པ་ཆགས་སོང་བ་རེད། དཀར་པོ་གཅིག་ཐུབ་ཟེར་ན་རྒྱུ་སྟོང་ཉིད་རྐྱང་པ་བསྒོམས་པ་ལས། དཀར་པོ་གཅིག་ཐུབ་ཟེར་ན་རྒྱུ་སྟོང་ཉིད་རྐྱང་པ་བསྒོམས་པ་ལས་འབྲས་བུ་དེ་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་འབྱུང་བར་འདོད་པ་བོད་པ་དེ་འདྲ་འདུག་ཟེར་བ་རེད། དེ་ཡང་འགྲིག་ཡོད་མ་རེད། འབྲས་བུ་ག་འདྲ་ཡོད་པ་ནས་རྒྱུ་དགོས་ཀྱི་རེད་མ་གཏོགས་པའི་རྒྱུ་ཡ་རྐྱང་ལ་འབྲས་བུ་ཕུན་སུམ་ཚོགས་པ་ཡོང་ཡ་ཁོ་ར་ཡོད་མ་རེད་ཟེར་བ་རེད། བྱས་ཙང་དཀར་པོ་གཅིག་ཐུབ་ཟེར་ན་ང་ཚོ་གོ་བ་ངོ་མ་ལག་པ་ཟིན་ས་རེད། དཀར་པོ་གཅིག་ཐུབ་སྟེ། སྟོང་ཉིད་རྐྱང་པ་བསྒོམས་པ་ལས། ལྟ་བ་རྐྱང་པ་བསྒོམས་པ་ལས་མཐར་ཐུག་འབྲས་བུ་དེ་ནས་སྐུ་གསུམ་ཟེར་ན་ལོངས་སྐུ་ཆོས་སྐུ་གཟུགས་སྐུ་ཚོ་འབྱུང་བར་འདོད་ཀྱི་འདུག་ཟེར་བ་རེད། དེ་ཡང་མ་འགྲིག་པ་རེད་ཟེར་བ་རེད། ཡང་ཁ་ཤས་གོ་ལོག་ཚིག་ཏུ་ཟུང་འཇུག་ཏུ་བསྒོམས་པ་ལས་ཟེར་ཏེ། ཟུང་འཇུག་རྒྱུ་དུས་སུ་དེ་ནི་ལམ་ཐབས་ཤེས་ཟུང་འཇུག་བསྒོམས་པ་ལ་བརྟེན་ནས་འབྲས་བུའི་དུས་སུ་འོད་གསལ་གཅིག་པུ་ཟེར་ཆོས་སྐུ་རྐྱང་པ། འདི་འོད་གསལ་གཅིག་པུ་ཟེར་ཆོས་སྐུ་རྐྱང་པ་འབྲས་བུ་ཡིན་ཟེར་དེ་ཡང་འགྲིག་ཡོད་མ་རེད་ཟེར། རྒྱུ་ལ་དེ་ནི་ཐབས་ཤེས་ཟུང་འཇུག་ཡོད་ན་འབྲས་བུ་ལ་ཡང་དེ་ནི་སྐུ་གཉིས་ཟུང་འཇུག་ཡོང་དགོས་རེད་མ་གཏོགས་པའི་ཆོས་སྐུ་རྐྱང་པ་ཡོང་ཐུབ་ཡས་ཁོ་ར་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁ་ཤས་ཀྱིས་ཟུང་འཇུག་ཏུ་བསྒོམས་པ་ལས་ཟེར་ན་ཁ་ཤས་རྒྱུ། དེ་ནས་ཐབས་ཤེས་ཟུང་འཇུག་བསྒོམས་པ་ལ་བརྟེན་ནས་འབྲས་བུའི་སྐབས་སུ་འོད་གསལ་གཅིག་པུ་ཟེར་ན་འབྲས་བུ་ཆོས་སྐུ་རྐྱང་པ་ཡིན་འདོད་ཀྱི་འདུག་དེ་ཡང་མ་འགྲིག་པ་རེད་ཟེར་བ་རེད། དེ་ནས་འདི་ནོར་སོང་བ་རེད། ནོར་བ་གཅིག་རེད། འདི་དེ་ཡང་འབྲས་བུ་ལ་ལོག་པར་རྟོག་པ་རེད། ད་ཡང་ས་ལམ་མ་བགྲོད་པར་སངས་རྒྱས་འདོད་པ་ཟེར་ན་ཡང་ས་ལམ་མ་བགྲོད་པར་ཡང་བོད་པ་ཁ་ཤས་ཀྱིས་དེ་ནས་སངས་རྒྱས་གོ་འཕང་ཐོབ་པ་ལ་ས་དང་ལམ་རིམ་གྱིས་ཐོབ་དགོས་ཁྱོན་ནས་ཡོད་མ་རེད། ལྟ་བ་བསྒོམ་པ་དང་། དེ་མ་ཐག་ཏུ་དེ་ནས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ལབ་མཁན་ཅིག་འདུག་ཟེར་བ་རེད། དེ་ཡང་འབྲས་བུ་ལ་ལོག་པར་རྟོག་པ་རེད། དེ་རྟོག་པ་རེད་བ་དེ་རེད། དེ་ནས་དབང་བཞི་དང་ལམ་བཞི་ཟེར་ན་དབང་བཞི་དེ་ནམ་རྒྱུན་ང་ཚོ་གོ་ཡ་དེ་རེད། བུམ་དབང་དང་གཅིག་དེ་ནས་གསང་དབང་དང་གཉིས། ཤེས་རབ་ཡེ་ཤེས་དབང་དང་གསུམ། དབང་བཞི་པ་དེ་བཞི་རེད། དབང་བཞི་བྱས། ལམ་བཞི་ཟེར་དུས་བསྐྱེད་རིམ། དེ་ནས་རང་བྱིན་རླབས། དཀྱིལ་འཁོར་འཁོར་ལོ། དེ་ནས་ག་ཟེར་རྡོ་རྗེ་རྦ་རླབས་ཀྱི་ལམ་ཟེར་དེ་བཞི་དེ་རེད། ད་མདོར་ན་དབང་བཞི་ཟེར་དེ་དབང་བཞི་དང་དབང་བཞི་ལ་བ་ལ་ཡོང་གི་རེད། དབང་བཞི་དེ་ལ་མཐའ་ཆོད་པ་བྱས་ན། དེ་ནས་ཁྱད་ཆོས་15་སྦྱང་དགོས་ཀྱི་རེད། དབང་གི་ངོ་བོ། རེ་རེ་རེ་ལ་བཞི་བཞི་བཞི་ཡོད། 15 15 15་ཡོད་རེད། དབང་གི་ངོ་བོ། དཀྱིལ་འཁོར། བླ་མ། དྲི་མ། གང་སྦྱང་བ། དཔེ། ཡོན་ཏན། དམ་ཚིག་ངོ་སྤྲོད། ལམ། ལྟ་བ། སྒྲུབ་ཐབས། བརྡ། དེ་ནས་ཟླ་གམ་འཕོ་བ། འབྲས་བུ། མཐའ་རྟེན་དེ་བྱུང་རེ་རེ་ཡོད། 15 15 15་རེད། དེ་ནང་ནས་15་ནང་ནས་ཡང་གཞན་དག་དེ་ཚོ་དེ་སློབ་སྦྱོང་བྱས་ན་འགྲིག་ཡོད་ཟེར་ཏེ་བརྡ་དེ། བླ་མ་སྐུ་མདུན་རང་གཅིག་པུ་བཞུགས་ནས་དེ་ནས་ཤེས་དགོས་ཀྱི་རེད། ལམ་འབྲས་ལ་བརྡ་གཅིག་བརྒྱུད་ཟེར་དེ་རེད། བརྡ་གཅིག་བརྒྱུད་ཟེར་དེ་དེ་དབང་རེ་རེ་བརྡ་རེ་རེ་ཡོད། འདི་དེ་ནས་མི་རེ་རེ་རེ་ཞིག་བླ་མའི་སྐུ་མདུན་ཕྱིན་ནས་བརྡ་དེ་ཞུ་དགོས་རེད། འདི་བརྡ་གཅིག་བརྒྱུད་ཟེར་དེ་རེད། འདི་ལམ་འབྲས་ཀྱི་བརྡ་གཅིག་བརྒྱུད་ཐོག་ནས་མ་གཏོགས་བཤད་རིན་གྱི་ཡོད་ས་མ་རེད། གཞན་དག་པོ་ལ་འདི་རེད། ད་ཡིན་ན་དེ་མང་དུ་བཤད་ན་མང་དྲགས་དགོས་རེད། ད་ང་ཚོ་ལག་པ་ཟིན་ས་ཅིག་ལག་པ་ཟིན་ས་ད་ལྟ་དེ་ལམ་བཞི་དང་དབང་བཞི་འབྲེལ་ན་འདི་ལ་ང་ཚོ་དེ་བུམ་དབང་སྦྱར་ཤེས་ན་འགྲིག་ས་རེད། བུམ་དབང་ཟེར་སྦྱར་ཤེས་ན། དབང་བཞི་ལ་སྦྱར་ཤེས་ན་འགྲིག་ས། འདིར་ལམ་བཞི་དང་དབང་བཞི་ཡོད་པ་ཡིན་དུས། ད་ང་ཚོ་བུམ་དབང་ཟེར་ན་བསམ་བློའི་ནང་གོ་བ་ཅིག་ལེན་དགོས་ར། ད་བུམ་དབང་ཟེར་ན་ག་རེ། བུམ་དབང་ནམ་རྒྱུན་ང་ཚོ་ཡོང་གི་རེད་བ། ད་བུམ་པའི་དབང་དང་ལུས་ཀྱི་དྲི་མ་དང་སྤྲུལ་སྐུའི་ས་བོན་རྒྱུད་ལ་བཞག་ལུས་ཀྱི་དྲི་མ་དང་འདི་ཚོ་ཚང་མ་ཡོད་རེད། ད་ལྟ་དཀྱིལ་འཁོར་དེ་དཔེར་ན་བུམ་དབང་དང་པོ་དཀྱིལ་འཁོར་དབང་ཞུ་ས་ཡིན་ན་དཀྱིལ་འཁོར་དེ་ལ་རྡུལ་ཚོན། དེ་ནས་རས་བྲིས། ལུས་ཀྱི་དཀྱིལ་འཁོར་དེ་འདྲ་ཡོང་གི་རེད་བ། དེ་རེད། ད་ང་ཚོ་ལྟར་བུམ་དབང་རེད་ག་འདྲ་རེད་ཟེར་ན། ད་བུམ་དབང་ཟེར་ན་དེ་ནས་དབང་ཐོབ་སོང་ན་ལམ་བསྐྱེད་རིམ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་དབང་དེ་ལ་བུམ་དབང་ཟེར་གྱི་ཡོད་ཟེར། དེ་གོ་ན་འགྲིག་གི། ད་བསྐྱེད་རིམ་མང་པོ་ཕྱིན་ཚར་བ། བསྐྱེད་རིམ་མང་པོ་ཕྱིན་པས་ལམ་བསྐྱེད་རིམ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་དབང་དེ་ལ་བུམ་དབང་ཟེར་གྱི་ཡོད་ཟེར་བ་རེད། དེ་ལབ་ན་འགྲིག་གི་རེད། གནས་སྐབས་དེ་རང་ང་ཚོ་ལམ་བཞི་ལ་སྦྱར་ནས་འགྲོ་ཞེས་པ་ན་འདི་ལ་དབང་བཞི་ལ་ལམ་བཞི་ཡོད་པ་ཡིན་དུས་ལམ་བཞི་ལ་སྦྱར་ན་འགྲིག་གི་རེད། ལམ་བཞི་ན་དང་པོ་དེ་བསྐྱེད་རིམ་གྱི་ལམ་རེད། བྱས་ཙང་ལམ་བསྐྱེད་རིམ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་དེ་ནི་དབང་དེ་ལ་བུམ་དབང་ཟེར་གྱི་ཡོད་ཟེར་བ་རེད། དེ་ནི་ དེ་བུམ་དབང་འགྲིག་གི་རེད། ད་ག་རང་བུམ་དབང་གོ་བ་འགྲིག་གི་རེད། བུམ་དབང་ཟེར་དེ། དེ་ནས་དེའི་རྗེས་ལ་ད་དེ་རེད་བ། ག་སོ་རེད། ལམ་གཉིས་པ་དེ་རེད། བདག་བྱིན་རླབས་ཟེར་ཏེ། བདག་བྱིན་རླབས་ཟེར་ན་རང་གི་ལུས་ལ་བསྒྱུར་བཅོས་གཏོང་བའི་ལམ་དེ་རེད། དཔེར་ན་རླུང་དང་གཏུམ་མོ་ལ་སོགས་པ་དེ་ཚོ་རང་བདག་བྱིན་རླབས་ཟེར། རང་བྱིན་རླབས། བདག་བྱིན་རླབས་ཀྱི་ལམ། དེ་ད་གསང་དབང་ཟེར་ཏེ། དེ་ནས་བདག་བྱིན་རླབས་ཀྱི་ལམ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་ལམ་དེ། དབང་དེ་ལ་ནི་གསང་དབང་ཟེར་གྱི་ཡོད་ཟེར་བ། དེ་འདི་ལབ་ན་འགྲིག་གི་རེད། དེ་གོ་ཏག་ཏག་གོ་ཧ་ལམ་གོ་འགྲོ་གི་རེད། ད་དེ་གོ་འགྲོ་གི་རེད་བ། ད་དེ་ནི་ག་སོ་རེད། དཀྱིལ་འཁོར་འཁོར་ལོའི་ལམ། དཀྱིལ་འཁོར་འཁོར་ལོའི་ལམ་ཟེར་ཏེ་དེ་རེད། དཀྱིལ་འཁོར་འཁོར་ལོའི་ལམ་ཟེར་ཏེ། ཕ་རོལ་པོ་རིག་མ་ལ་རིག་མ་ལྟ་བུ་བསྟེན་ནས་སྒོམ་པའི་ལམ་དེ་ལ་ཟེར་གྱི་རེད། དེ་ནི་ལམ་དཀྱིལ་འཁོར་འཁོར་ལོ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་ལམ་དེ་ལ་དེ་ནི་དེ་ཤེས་རབ་ཡེ་ཤེས་དབང་ཟེར་གྱི་ཡོད་ཟེར་བ་རེད། དེ་གོ་བ་ཡོད་པ་བྱས། དེ་ནས་ད་ལམ་བཞི་པར། ལམ་བཞི་པ་རྡོ་རྗེ་རྦ་རླབས་རེད། རྡོ་རྗེ་རྦ་རླབས་ཀྱི་ལམ། རྡོ་རྗེ་རྦ་རླབས་ཀྱི་ལམ་ཟེར་ན། ད་དེ་ནི་ཕྱག་རྒྱ་ནང་ནས་ཕྱག་རྒྱ་པདྨ་ཅན་ཟེར་ནས་སྐད་གྲགས་ཆེ་ཤོས་དེ། ཕྱག་རྒྱ་པདྨ་ཅན་ལ་བརྟེན་ནས་སྒོམ་པའི་ལམ་ཅིག་ཡོད་རེད། འདི་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་ལམ་དེ་ལ་དེ་ནས་དབང་བཞི་པ་ཟེར་གྱི་ཡོད་ཟེར་བ་རེད། ད་དེ་ལ་དབང་བཞི་ཡོང་གི་འདུག་བ། དབང་བཞི་བྱས། ད་དབང་བཞི་ཡོད་པའི་ལམ་བཞི་ཡོད་པ། དེ་ན་བསྐྱེད་རིམ་ཁ་སང་མང་པོ་ཐོན་ཚར་བ་རེད། དེ་བདག་བྱིན་རླབས་ཟེར་ན། བདག་བྱིན་རླབས་ཀྱི་ལམ་ཟེར་ན་རང་གི་ལུས་ལ་བསྒྱུར་བཅོས་གཏོང་མཁན་གྱི་ལམ་དེ་ལ་ཟེར་བ། བདག་བྱིན་རླབས། དཀྱིལ་འཁོར་འཁོར་ལོ་ཟེར་ན་གཞན་རིག་མ་ལ་བརྟེན་ནས་སྒོམ་པའི་ལམ་དེ་ལ་ཟེར་བ། དཀྱིལ་འཁོར་འཁོར་ལོ། རྡོ་རྗེ་རྦ་རླབས་ཀྱི་ལམ་ཟེར་ན་ཕྱག་རྒྱ་པདྨ་ཅན་ལ་བརྟེན་པའི་ལམ་དེ་ལ་རེད། དེ་དབང་དེ་རེད། དེ་ལམ་བཞི་རེད། བྱས་ཙང་ད་དེ་རྒྱུ་འབྲས་འགྲིག་དགོས་རེད་བ། དབང་བཞི་ལམ་བཞི་ཡོང་གི་རེད་བ། རྣམ་དག་དཀྱིལ་འཁོར་བཞི་ཡི་འཛིན་མ་ལ། རྣམ་དཀར་དབང་བཞིའི་ཆུ་རྒྱུན་ལེགས་བབས་ནས་ཟེར་ཏེ། ད་ལམ་བཞི་དེ་རེད། ད་འདིར་དབང་བཞི་ལ་ལམ་བཞི། དབང་བཞི་ལམ་བཞི་བླ་མ་བཞི་ཡོད་རེད། འདི་འདྲ་ཡོང་གི་འདུག་བ། ད་འདྲ་དེ་བྱས་ཙང་འདི་ཁ་ཤས་ཀྱིས་རྒྱུ་སྨིན་བྱེད་ཀྱི་དབང་བཞི་དང་། དེ་ནས་རྒྱུ་གྲོལ་བྱེད་ཀྱི་ལམ་བཞི་རྩ་ནས་མེད་པ་ལ་འབྲས་བུ་སྐུ་བཞི་ཡོད་ཟེར་གྱི་འདུག་ཟེར། སྐུ་བཞི་ཟེར་ན་ད་དེ་ནས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ། ངོ་བོ་ཉིད་སྐུ་ཟེར་ནས་སྐུ་བཞི་ཡོད་ལབ་ཀྱི་འདུག་ཟེར་བ་རེད། དེ་མ་འགྲིག་ས་རེད། ད་དབང་བཞི་དང་ལམ་བཞི་མེད་ན་རྒྱུ་མེད་པ་རེད། རྒྱུ་མེད་པ་ལ་འབྲས་བུ་ཞིག་ཡོང་དོན་ག་རེ་ཡོང་ན་དེ་འདྲའི་ལབ་མཁན་དེ་འདྲ་འདུག་ཟེར་བ་རེད། ད་དེ་ནས་འབྲས་བུའི་མཐར་ཐུག་འོད་གསལ་དུ་འདོད་པ་རྣམས་ཟེར། འབྲས་བུའི་མཐར་ཐུག་ཟེར། འབྲས་བུའི་མཐར་ཐུག་ཟེར་ན་མཐར་ཐུག་གི་འབྲས་བུ་ཞིག་དོན་དག་རེད། འབྲས་བུའི་མཐར་ཐུག་ཟེར་ན་འབྲས་བུ་མཐར་ཐུག་དེ། འབྲས་བུ་མཐར་ཐུག་དེ། དེ་ཀླུ་སྒྲུབ་ཀྱི་རིམ་པ་རིམ་ལྔའི་ནང་གི་འོད་གསལ་ཟེར་ན་སྟོང་ཉིད་རྐྱང་པ་དེ་འབྲས་བུ་མཐར་ཐུག་ཡིན་ཟེར་འདོད་མཁན་དེ་འདྲ་ཡོང་གི་འདུག་ཟེར་བ་རེད། སྔོན་ཆད་འོད་གསལ་ནི་ག་ཚོད་ཟུང་འཇུག་དེ་ཡོང་གི་རེད་མ་གཏོགས་འོད་གསལ་སྟོང་ཉིད་ཡོང་ཐབས་ཡོད་མ་རེད། ཡིན་ན་ཡང་འདི་རྒྱ་གར་ནས་རྙོག་དྲ་ཡོད་ས་རེད། འབྲས་བུའི་མཐར་ཐུག་ཟེར་ན་འབྲས་བུ་མཐར་ཐུག་མཐར་ཐུག་འབྲས་བུ་མཐར་ཐུག་དེ་ག་རེ་རེད་ཟེར་ན། རིམ་ལྔའི་ནང་ནས་འོད་གསལ་དེ་སྟོང་ཉིད་དེ་འབྲས་བུ་མཐར་ཐུག་ཡིན་ཟེར་འདོད་མཁན་དེ་འདྲའི་མཁས་པ་དེ་འདྲ་འདུག་ཟེར་བ་རེད། ད་དེ་རྣམས་འགོག་པ་ད་དེ་འདྲའི་ད་འབྲས་བུ་ལ་ལོག་རྟོག་ག་ཚོད་བྱུང་བ་དེ་ཚོ་ཚང་མ་འགོག་པ་ནི་ཟེར་བ་རེད། དཀར་པོ་གཅིག་ཐུབ། ཁ་ཅིག་དཀར་པོ་གཅིག་ཐུབ་ལས་ཞེས་པ་ནས་འགོ་བཙུགས་ནས། ལྡང་བ་མཐར་ཐུག་ཡིན་པར་གསུངས། འདི་ལྟ་བ་མ་རེད། ལྡང་བ་རེད། ལ་ད་བཏགས་ལྡ་ང་དང་། ལྡང་བ་ལྟ་བ་ཟེར་ཏེ་ཡི་གེ་མ་དག་པ་རེད་གསུངས་འདུག་ལྡང་བ་མཐར་ཐུག་ལ་ད་བཏགས་ལྡ་ང་དང་བ། ལྡང་བ་མཐར་ཐུག་ཡིན་པར་གསུངས། ལྡང་བ་ཟེར་ན་ཟུང་འཇུག་རེད། ལྡང་བ་སྟེ། ཟུང་འཇུག་དེ་འབྲས་བུ་མཐར་ཐུག་ཡིན་པར་ཨ་ནི་རྒྱུད་ལས་གསུང་གི་འདུག་ཞེས་པའི་བར་དུ། ཚིག་རྐང་145་གིས་ཨ་ནི་དེ་ཚོ་བཀག་པ་རེད་ཟེར་བ་རེད། ད་འབྲས་བུ་ལ་ལོག་རྟོག་དེ་ཚོ། ད་འདི་བར་དུ་མཐར་ཐུག་གི་འབྲས་བུ་ལ་ལོག་རྟོག་བཀག་པ་རེད། ད་གནས་སྐབས་ཀྱི་འབྲས་བུ་ལ་ལོག་རྟོག་བཀག་ད་གནས་སྐབས་འབྲས་བུ་དེ་དེ་ནི་ས་དང་པོ་ཡིན། ས་དང་པོ་ནས་བཟུང་ནས་ད་ས་12་བར་གྱི་འབྲས་བུ་དེར་ཟེར་བ་རེད། གནས་སྐབས་འབྲས་བུ་ལ་ལོག་རྟོག་བཀག་ཡོད་རེད། ཡང་གནས་སྐབས་འབྲས་བུ་ནི་ས་དང་པོ་ཡན་ཆད་ཀྱི་རྟོགས་པ་སྐྱེས་པ་ལ་ཟེར། ད་ས་དང་པོ་ཡན་ཆད་ཀྱི་རྟོགས་པ་སྐྱེས་པ་ལ་ནམ་རྒྱུན་ང་ཚོ་སྒྲུབ་ཐོབ་ཟེར་བའི་ཐ་སྙད་དེ་སྤྲད་ཀྱི་ཡོད་རེད། ས་དང་པོ་སྐྱེས་སོང་ན་སྒྲུབ་ཐོབ་ཆུང་ངུ། ས་བརྒྱད་པ་ཐོབ་སོང་ན་སྒྲུབ་ཐོབ་འབྲིང་། སངས་རྒྱས་ཀྱི་ས་ལ་སྒྲུབ་ཐོབ་ཆེན་པོ་ཟེར་ལབ་དགོས་རེད། དེ་འདྲ་ཡོང་དུས་སྡོམ་གསུམ་ནང་ལ་ཡོང་གི་རེད། ལམ་འབྲས་ཀྱི་ལ་སོགས་པའི་ཐ་སྙད་རེད། ད་གནས་སྐབས་ཀྱི་འབྲས་བུ་འདི་ལ་གནས་སྐབས་ཀྱི་འབྲས་བུ་ས་དང་པོ་ཡན་ཆད་ཀྱི་རྟོགས་པ་སྐྱེས་པ་ལ་ཨ་ནི་མིང་སྒྲུབ་པ་ཐོབ་པ། སྒྲུབ་པ་ཐོབ་པ། སྒྲུབ་ཐོབ་ཞེས་པའི་ཐ་སྙད་མིང་གཅིག་ཡོང་གི། མིང་གཅིག་ལམ་འབྲས་ལས་ཡོང་གི་འདུག་ཟེར། དཔེར་ན་ལམ་འབྲས་ལ་འདི་ཡོང་གི་འདུག་གྲུབ་མཐའ་དང་པོ་འཁོར་འདས་གཉིས་མེད། གྲུབ་མཐའ་གཉིས་པ་མ་འདྲེས་གསལ་ལ་ཡོངས་སུ་རྫོགས་པ། གྲུབ་མཐའ་གསུམ་པ་བདེ་སྟོང་རྒྱ་ཆུང་བ། གྲུབ་མཐའ་བཞི་པ་བདེ་སྟོང་རྒྱ་ཆེ་བ་ལ་སོགས་ཡོང་གི་འདུག་བ། དེ་ཐ་སྙད་ཅིག་ལམ་འབྲས་ལ་སོགས་ན་ཡོང་གི་འདུག་ཟེར་བ་རེད། ས་ལ་སྒྲུབ་ཐོབ། ས་ཐོབ་པ་ལ་སྒྲུབ་ཐོབ་ཟེར་བའི་ཐ་སྙད་ཅིག་ལམ་འབྲས་ནང་ཡོང་གི་འདུག་ཟེར། ད་ག་ནས་མདོ་སྡེ་རྒྱན་ནང་ནས་ཡོང་གི་རེད། ས་རྣམས་ཐམས་ཅད་མ་བསྒྲུབས་དང་། སྒྲུབ་པ་དག་ཏུ་ཤེས་པར་བྱ། སྒྲུབ་པ་དག་ཀྱང་མ་གྲུབ་པར་སྒྲུབ་པ་དག་ཏུ་ཡང་དོན་དུ་ཟེར་ཏེ་མདོ་སྡེ་རྒྱན་གསུངས་པ་རེད། མདོར་ན་ས་ཐོབ་པ་ལ་སྒྲུབ་པ་ཐོབ་པ་ཟེར་བ་རེད། སྒྲུབ་ཟེར་ན་ས་ལ་ཟེར་གི་རེད། ཐོབ་ཟེར་ན་ས་ཐོབ་པ་ལ་ཟེར། ནམ་རྒྱུན་ས་ཐོབ་པ་ལ་མིང་། སྒྲུབ་པ་ཐོབ་པ་ལ་སྒྲུབ་ཐོབ་ཟེར་མིང་བཏགས་བཞག་པ་རེད་ཟེར། འོ་དེ་འདྲས་དེ་འདྲས་ད་དེ་རེད། ད་དེ་གནས་སྐབས་ཀྱི་འབྲས་བུ་དེ་རེད་བ། གནས་སྐབས་འབྲས་བུ་ས་དང་པོ་ནས་བཟུང་ནས་ས་12་བར་གྱི་ཨ་ནི་རྟོགས་པ་དེ་ཚོ་ལ་གནས་སྐབས་དེ་ཚོ་ཚང་མ་གནས་སྐབས་ཀྱི་འབྲས་བུ་རེད། འདི་ཐོབ་སོང་ན་ཨ་ནི་སྒྲུབ་ཐོབ་རེད། དཔེར་ན་ས་དང་པོ་ནས་བཟུང་ནས་ས་བདུན་པ་བར་དུ་སྒྲུབ་ཐོབ་ཆུང་ངུ་རེད། ས་བརྒྱད་པ་ནས་བཟུང་ནས་ས་12་བར་དུ་སྒྲུབ་ཐོབ་འབྲིང་རེད། ཨ་ནི་སངས་རྒྱས་ཀྱི་ས་ཐོབ་ན་སྒྲུབ་ཐོབ་ཆེན་པོ་ཆགས་འགྲོ་གི་འདུག་བ། དེ་འདྲས་རེད། བྱས་ཙང་ས་ཐོབ་པ་དང་། ས་ཐོབ་ཟེར་སྒྲུབ་པ་ཐོབ་ཟེར་དོན་དག་གཅིག་པ་རེད། སྒྲུབ་ཟེར་ན་ས་ལ་ཟེར་དགོས་རེད། དཔེར་ན་ང་ཚོ་ས་ཐོབ་པ་ཡིན་ན་སྒྲུབ་པ་ཐོབ་པ་ཟེར་གི་རེད་བ། དེ་རེད། ད་དེ་རེད། དེ་རེད། ད་འདི་གཞུང་ནས་གསུང་ཡ་འདི་གསུངས་འདུག་ཟེར། ཡིན་ནའི་དེ་ལས་གཞན། དེ་ནས་གནས་སྐབས་ཀྱི་འབྲས་བུ་ལ་མིང་སྒྲུབ་ཐོབ་ཟེར་བ། སྒྲུབ་པ་ཐོབ་པ། ས་ཐོབ་པ་ཟེར་བ་དེ་ལས་གཞན། སྟོང་རྟེན་ཟེར་སོགས་ཀྱི་ཐ་སྙད་གསུངས་པ་མེད་ཀྱང་། སྟོང་རྟེན་ཟེར་བའི་ས་ཐོབ་པ་ལ་སྟོང་རྟེན་ཟེར་བའི་ཐ་སྙད་ཅིག་གཞུང་ནང་ལ་རྩ་ནས་གསུངས་མི་འདུག་ཟེར་བ་རེད། དེ་ལས་གཞན་ནི་དེ་ལ་གཉིས་ཡོད་རེད། ས་ཐོབ་པ་ལ་མིང་དེ་ནས་ས་ཐོབ་པ། ཡང་ན་སྒྲུབ་པ་ཐོབ་པ་གཉིས་གསུང་གི་འདུག་ཟེར་གཞུང་ན། དེ་ལས་གཞན་ས་ཐོབ་པ་ལ་མིང་སྟོང་རྟེན་ལ་སོགས་ཀྱི་ཐ་སྙད་མིང་ཨ་ནི་མདོ་རྒྱུད་ནས་གང་དུ་གསུངས་པ་མེད་ན་ཡང་། ཡང་བོད་པ་ཁ་ཤས་དེ་ལབ་འདུག་ཟེར། ཁ་ཅིག་སྒྲུབ་ཐོབ་ལས་སྟོང་རྟེན་བཟང་། ཡང་བོད་པ་ཁ་ཤས་དེ་སྒྲུབ་ཐོབ་ཧ་ལས་དགོས་རེད། སྟོང་རྟེན་སྟོང་རྟེན་ཞེ་པོ་རེད། སྒྲུབ་ཐོབ་80་ནང་ལ་སྟོང་རྟེན་ཅི་ཡང་མེད་ཟེར་བོད་པ་དེ་ཚོ་རེད། རྒྱ་གར་ལ་སྒྲུབ་ཐོབ་80་90་ཙམ་བྱུང་བ་རེད་དེ། དེ་ཚོ་སྒྲུབ་ཐོབ་ཡིན་གྱི་རེད་དེ། ཡིན་དེ་ཚོའི་ནང་སྟོང་རྟེན་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་སྒྲུབ་ཐོབ་ལས་ཀྱང་སྟོང་རྟེན་ཞེ་དྲག་རྟོགས་པ་ཐོབ་ཀྱི་རེད་ཟེར་བ་རེད། སྟོང་རྟེན་ཐོབ་དེ་ལབ་ཀྱིན་འདུག་ཟེར། དེ་འཁྲུག་སོང་བ་རེད་ཟེར་བ་རེད། སྟོང་རྟེན་ཟེར་བའི་ཐ་སྙད་ཅིག་མིང་ཅིག་གཞུང་ནང་རྩ་ནས་མེད། ཁོ་གསར་པ་སྦྱར། གཞུང་ནང་ཡོད་པ་དེ་ཚོར་བརྙས་བཅོས་བྱས་པ་དེ་མ་འགྲིག་པ་རེད་ཟེར་བ། བྱས་ཙང་ཁ་ཅིག་སྒྲུབ་ཐོབ་ལས་སྟོང་རྟེན་བཟང་ཟེར་སུ་ད་དེ་བྱས་པ་རེད། ཡང་དེ་རེད། ཡང་ཁོ་ནོར་བ་ཅིག་གནས་སྐབས་འབྲས་བུ་གནས་སྐབས་ཀྱི་རྟོགས་པའི་གནས་སྐབས་འབྲས་བུ་གི་ནོར་བ་ཅིག་དེ་རེད། ཉམས། གོ་བ། རྟོགས་པ་འདི་ལ་སྐད་ཆ་བཤད་པ་རེད། ཁ་ཤས་ཟེར་ན་ཡང་བོད་པ་ཁ་ཤས་ཚོ་ཉམས་ན་བུན་ལྟ་བུ། ངན་ཟེར་ན་ཉམས་ངན་ལ་ཟེར་ན། ཉམས་ན་བུན་ལྟ་བུ། ད་ཉམས་དང་གོ་བ་དང་རྟོགས་པ་ཚོ་འདི་ཧ་ལམ་ཧ་ལམ་འདྲ་པོ་རེད། ད་ཉམས་ན་བུན་ཟེར་ན་ད་ག་སོ་ང་ཚོ་དཔེ་བཞག་ས་རེད། ཁོང་ཚོ་དཔེ་འདི་བཞག་ན་བུན་ཟེར་ན་དེ་ནི་སྨུག་པའི་བཟོ་ཅིག་རེད་ད། ག་ཟེར་སྨུག་པ་དེ་ད་ལྟ་ལས་ད་ལྟ་མེད་པ་ཆགས་འགྲོ། ཉམས་དེ་ད་ལྟ་ཤར་ད་ལྟ་མེད་པ་ཆགས་འགྲོ་གི་རེད། ཉམས་ན་བུན་ལྟ་བུ་ངན་སྐྱོ་པོ་རེད། གོ་བ། གོ་བ་ཟེར་དེ་ད་ང་ཚོ་གོ་བ་ཟེར་དཔེ་ཆ་གོ་བའི་གོ་བ་དེ་རེད། གོ་བ་དེ་རི་རབ་ལྟ་བུ་འབྲིང་རེད་ཟེར། རྟོགས་པ་ནམ་མཁའ་ལྟ་བུ་བཟང་བ་དང་ཤིན་ཏུ་བཟང་པོ་ཡིན་ཟེར། འདོད་པ་རྣམས་ཨ་ནི་འགོག་པ་ནི་ཟེར། ང་རང་ཚོ་སྡོམ་བརྩོན་ཁོ་རང་གོ་བ་ལ། ཉམས་དང་། ག་ཟེར་ཉམས་ཟེར་ན་སྒོམ་པའི་ཉམས་ལྟ་བུ་རེད། གོ་བ་ཟེར་ན་ཐོས་བསམ་གྱི་གོ་བ་ལྟ་བུ་རེད། རྟོགས་པ་སྒོམ་ནས་རྟོགས་པ་དེ་རྟོགས་ཟེར་ན་དེ། ག་ཟེར་དེ་ཡིན་དུས་གང་ན་གོ་རྟོགས་ལ་ཁྱད་ཡོད་རེད། རང་ལུགས་ལ་གོ་བ་དང་རྟོགས་པ་ལ་ཁྱད་ཡོད་རེད་དེ། ཉམས་དང་རྟོགས་པ་ལ་དེ་འདྲའི་དབྱེ་བ་བཞག་གི་མ་རེད། ད་འདི་ཚོ་ཟེར་ན་བོད་པ་ཚོ་ཟེར་ན་ཉམས་ཡིན་ན་སྐྱོ་བོ་ཡིན་ཤག་གོ་བ་འབྲིང་པོ་ཡིན་ཤག་རྟོགས་པ་དེ་ཡག་ཤོས་ཡིན་ཤག་བྱས་པ་རེད། བྱས་ཙང་ཉམས་ངན། ཉམས་ན་བུན་ལྟ་བུ་ངན། གོ་བ་རི་རབ་ལྟ་བུ་འབྲིང་། རྟོགས་པ་ནམ་མཁའ་ལྟ་བུ་བཟང་བར་འདོད་པ་རྣམས་རིམ་པ་བཞིན་དུ་འགོག་པ་ནི་ཟེར། འགོག་པ་ལ་དེ་ནི་འདིར་ཚང་མ་འགོག་པ་ལ། སྒྲུབ་ཐོབ་ལ་ལ་སྒྲུབ་ཐོབ་ངན་ཞེས་ཟེར། ཞེས་སོགས་ནས་འགོ་བཙུགས་ནས་མདོ་རྒྱུད་ཀུན་དང་འགལ་བར་འགྱུར་ཞེས་པའི་བར་གྱི་ཨ་ནི་ཚིག་རྐང་91་གིས་དེ་ནས་བཀག་པ་རེད་ཟེར་བ་རེད། འོ་འདི་བཤད་སོང་། དེས་ན་སྔར་དྲངས་པའི་གཞུང་དང་སྦྱར་ན། སྔགས་སྡོམ་སྐབས་ཀྱི་བརྗོད་བྱ་གཙོ་བོ་ནི་འདི་ཡན་ཆད་ཀྱིས་རྫོགས་པ་ཡིན་ལ། ད་འདི་སྡོམ་གསུམ་གྱི་འཛིན་མཚམས་གལ་ཆེ་ཤོས་ཅིག་རེད། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན་སྔར་དྲངས་པའི་གཞུང་དང་སྦྱར་ན། སྔར་དྲངས་པའི་གཞུང་དེ་ག་རེ་རེད། དེ་འདི་རེད། ཕ་རོལ་ཕྱིན་གཞུང་མི་ནུས་པ། གལ་ཏེ་གསང་སྔགས་སྒོམ་འདོད་ན། ནོར་བ་མེད་པའི་དབང་བཞི་དང་། འཁྲུལ་པ་མེད་པའི་རིམ་གཉིས་ཀྱི། དེ་ལས་བྱུང་བའི་ཡེ་ཤེས་ནི། ཕྱག་རྒྱ་ཆེན་པོ་བསྒོམ་པར་བྱ། དེ་ནས་འཁོར་འདས་སེམས་དཔའི་རྣམ་པར་དག་པའི་སྤྱོད་པ་ཀུན། ནང་གི་ས་རྣམས་ཀུན་བགྲོད་ནས། རྡོ་རྗེ་སེམས་དཔའི་ས་དགེ་བ། སྤྱོད་སེམས་དཔའ་ཐོབ་པར་འགྱུར། ཞེས་པ་དེ་སྔར་དྲངས་པའི་གཞུང་རེད། དེ་སྔར་དྲངས་པའི་གཞུང་དང་སྦྱར་བ་ཡིན་ན། དེ་ནས་སྐབས་གསུམ་པ། སྔགས་སྡོམ་སྐབས་ཀྱི་བརྗོད་བྱའི་གཙོ་བོ་ཡོད་ན་མེད་ན་དེ་ཚོ་ད་ལྟ་འདི་ཡན་གྱིས་རྫོགས་པ་ཡིན་ལ། ཁ་ཅིག་ཐེག་པ་རང་ས་ན་ཞེས་པའི་ཚིག་འདི་ཡན་ཆད་ཀྱིས་རྫོགས་པ་རེད། ཁོ་ལ་བརྩི་ཡ་མ་རེད། ཁ་ཅིག་ཐེག་པ་རང་ས་ན་ཟེར་དུས་ད་དེ་སྔགས་སྡོམ་གྱི་བརྗོད་བྱའི་གཙོ་བོ་ཀྱང་མ་རེད། ཡིན་ནའི་ཁོ་ས་མཚམས་དེ་ཁོ་ཡན་ཆད་ཟེར་བ་རེད། ཁོ་ཡན་ཆད། ཁོ་ཡན་ཆད་ཟེར་དུས་ཁོ་རྩི་ཡས་མེད། ཁོའི་སྒང་འདི་ཡན་ཆད་ཟེར་ན། ཁོའི་སྒང་དུ་ཁོ་ལས་སྒང་དུ་གྱུར་པ། ཁོ་རང་རྩིས་པ་མ་རེད་དེ། འདི་ཡན་ཆད་ཟེར་ཁོ་རང་ཡན་ཆད་ཁོ་རང་གི་སྔོན་ལ་སྔོན་མ་ཐག་པའི་གཞུང་ནས་བཟུང་ནས་དེ་ནས་འདི་རེད་བ། ཕ་རོལ་ཕྱིན་མི་ནུས་པ་དེ་ཚོ་ཚང་མ་སྔགས་སྡོམ་གྱི་སྐབས་ཀྱི་བརྗོད་བྱ་གཙོ་བོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་ལབ་དུས་ད་འདི་ལབ་དགོས་རེད་བ། ང་ཚོ་གོ་བ་འདྲ་པོ་དེ་ན་སོང་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེ་ན་སྔར་དྲངས་པའི་གཞུང་། དཔེར་ན་ཕ་རོལ་ཕྱིན་གཞུང་མི་ནུས་པར་ཞེས་སོགས་ནས་འགོ་བཙུགས་ནས་13་པ་ནས་ཐོབ་པར་འགྱུར་ཞེས་བར་གྱི་གཞུང་དང་སྦྱར་བ་ཡིན་ན། དེ་ནི་སྐབས་གསུམ་པ་སྔགས་སྡོམ་སྐབས་ཀྱི་བརྗོད་བྱ་གཙོ་བོ་ཚང་མ་འདི་ཡིན་ཟེར་ན། ཁ་ཅིག་ཐེག་པ་རང་ས་ན་ཞེས་པ་འདི་ཡན་ཆད་ཀྱི་རྫོགས་པ་རེད་ཟེར་བ་རེད། ད་ཁ་ཅིག་ཐེག་པ་རང་ས་ན་ཟེར་དེ་སྔགས་སྡོམ་གྱི་བརྗོད་བྱ་གཙོ་བོའི་གྲས་ལ་ཡོད་རེད་པས་ཟེར་ན། ཁོ་ལབ་སྟངས་བྱས་མ་གཏོགས། ཁོས་སྔོན་མ་ཐག་པ་ནས་བཟུང་ནས་ཞེས་པའི་དོན་དག་རེད། ཁོ་འདི་ན་བརྩི་གི་མ་རེད་ཟེར། འདི་ལྟ་བུའི་ལམ་གྱི་འབྱེད་ཚུལ་ཟེར་ན། དེ་ནས་འདི་ལྟ་བུའི་ལམ་གྱི་སྲོལ་འབྱེད་ཚུལ་ཟེར་ན། ད་ལྟ་གོང་དུ་ཞུས་ཏེ་ས་བཅད་ལྔ་ཕྱིན་པ་རེད་བ། ཕ་རོལ་ཕྱིན་ཀྱང་མི་ནུས་པར་གལ་ཏེ་གསང་སྔགས་སྒོམ་འདོད་ན་ལ་སོགས་པ་དེ་ཚོ་ལ་ཨ་ནི་སྔགས་སྡོམ་གྱི་ས་བཅད་ལྔ་བཤད་པ་རེད། ལྔ་བཤད་པ་རེད། བྱས་ཙང་བི་རཱུ་པའི་གི་དེ་ནས་ལམ་གྱི་སྲོལ་དེ་འདྲ་རེད་ཟེར་ནས་ལམ་དེ་བི་རཱུ་པའི་ལམ་གྱི་སྲོལ་དང་གཏུགས་པ་རེད། བྱས་ཙང་གོང་དུ་བཤད་པ་འདི་ལྟ་བུའི་ལམ་གྱི་སྲོལ་བཤད་ཟིན་པ་རྣམས་ཀྱི་ཚུལ་རྟོགས་ན། དེ་ནས་རྡོ་རྗེ་ཐེག་པའི་བསྟན་པའི་བབས་ཡོངས་རྫོགས། རྡོ་རྗེ་ཐེག་པའི་བསྟན་པའི་བབས་ཡོངས་རྫོགས་རྟོགས་པར་གྱུར་ཞིང་ཟེར་ན། ཨ་ནི་སྔགས་སྡོམ་གྱི་སྐབས་སུ་དེ་ནས་གསང་སྔགས་བླ་མེད་ཀྱི་ལམ་ཉམས་སུ་ལེན་པའི་སྐབས་ཀྱི་ལམ་གྱི་བབས་ཡོངས་སུ་རྫོགས་པ་ཨ་ནི་ཤེས་འགྲོ་གི་རེད་ཟེར། ཤེས་པར་གྱུར་ཞིང་། ཨ་ནི་གཞུང་འདི་ནས་བཤད་པའི་དགག་སྒྲུབ་ཐམས་ཅད་ཀྱང་ཟེར་ན། སྡོམ་གསུམ་རབ་དབྱེ་སྐབས་གསུམ་པ་འདི་ནས་བཤད་པའི་དགག་སྒྲུབ་ཐམས་ཅད་ཀྱང་། ལམ་སྲོལ་ཡོངས་སུ་རྫོགས་པ་ལ་ཟེར་ན། གསང་སྔགས་བླ་མེད་ཀྱི་ལམ་སྲོལ་ཡོངས་སུ་རྫོགས་པ་ལ་དེ་ནི་སྦྱོར་ཤེས་པ་ཡང་དེ་མ་ཐག་ཏུ་ཤེས་འགྲོ་གི་རེད་ཟེར་བ་རེད། གང་དག་འདི་ནི་ཞེས་མཁས་པ་གང་དག་འདི་ནི་ད་ལྟ་སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་འདི་ནས་བཤད་པའི་རང་ལུགས་ཀྱི་ལམ་སྲོལ་ལ་བློ་ཁ་རྩ་ནས་མ་ཕྱོགས་པར་དོན་མེད་ཀྱི་ས་བཅད་མང་པོ་འདེབས་ཀྱི་འདུག་ཟེར་ཏེ་དགའ་གདོང་པ་ལྟ་བུ་རེད། འདེབས་པ་ནི་དཔེར་ན་འོ་མའི་བུམ་པ་ལོགས་སུ་བཞག་ནས་འོ་མའི་བུམ་པ་དཀྲུགས་ན་ཞོ་ལ་སོགས་པ་ཐོན་གྱི་ཡོད་རེད། འདི་ཕར་བཞག་ནས་དེ་བྱས་ན་ཆུ་བསྲུབས་པ་ལས་ཆུ་རྐྱང་རྐྱང་མ་དམིགས་ཡུལ་དེ་མར་ཡོང་བའི་ཆེད་དུ་ཨ་ནི་ཆུ་རྐྱང་རྐྱང་དཀྲུགས་བཏང་བཏང་བ་ཡིན་ན་དེ་ཐོན་ཡ་གང་ཡོད་མ་རེད་ཟེར། ཆུ་བསྲུབས་པ་ལས་མར་གྱི་ཉིང་ཁུ་འབྱུང་བར་འདོད་པ་དང་། ཨ་ནི་དེ་སྡོམ་གསུམ་གྱི་ས་བཅད་བཞག་མཁན་མ་འདྲ་བ་མ་འདྲ་བའི་མཁས་པ་དུ་གནས་ཚུལ་དེ་འདྲ་རང་རེད་ཟེར། བསྟན་བཅོས་རྩོམ་པ་པོ་ཁོ་བོ་ནི་ཡོངས་འཛིན་མཁས་པ་ངོར་ཆེན་ཀུན་དགའ་བཟང་པོ་དང་མུས་ཆེན་སྲིན་པོ་ཆེན་པོ་ལ་སོགས་པའི་དྲུང་དུ་རྒྱུད་སྡེ་བཞི་པོ་མཐའ་དག་ལ་ལེགས་པར་སྦྱངས་ཤིང་། རྗེ་བཙུན་ས་སྐྱ་པའི་ལུགས་ལྟར་ཡིད་ཆེས་པའི་མོས་པ་བརྟན་པོ་ཡོད་པའི་སྒོ་ནས་དེ་ནི་ད་སྡོམ་གསུམ་སྐབས་གསུམ་པའི་ས་བཅད་བཞག་སྟངས་ཨ་ནི་གོང་དུ་བཤད་པ་ནང་བཞིན་གཙོ་ཆེ་ཤོས། གཙོ་བོ་དེ་ནས་བླ་མེད་ཀྱི་ལམ་གྱི་ལ་འཁྲུལ་པ་བཀག་པ། ཞོར་བྱུང་དུ་རྒྱུད་སྡེ་འོག་མའི་ལ་འཁྲུལ་པ་བཀག་པ་དེ་ལ་སོགས་པའི་སྐོར་ཨ་ནི་ཚུལ་བཞིན་དུ་རྟོགས་པ་ཡིན་ལ། དེ་ནས་དོན་དུ་གཉེར་བ་ཡིན་ན། གལ་སྲིད་དོ་སྣང་གནང་མཁན་འདྲ་བོ་ཡོད་པ་ཡིན་ན། དོ་སྣང་གནང་མཁན་མཁས་པ་གཞན་དག་ཡོད་པ་ན་གཞན་དག་གིས་ཀྱང་དེ་བཞིན་དུ་ཤེས་པར་གྱིས་ཤིག་ཟེར། དེ་འདྲ་ནང་བཞིན་དེ་ནི་ཧ་གོ་བ་བྱེད་ཤིག་ཟེར་བ་རེད། ད་གི་མདོར་ན་དེའི་བར་འདི་ད་ལྟའི་བར་དུ་དེ་ནི་ཕ་རོལ་ཕྱིན་ཆུང་ད་འདི་བར་དུ་ད་སྡོམ་གསུམ་སྔགས་སྡོམ་བརྗོད་བྱ་གཙོ་བོ་འདི་རེད། སྔགས་སྡོམ་གྱི་བརྗོད་བྱ་གཙོ་བོ་འདི་བར་འདི་འོག་ལ་མ་ན་ད་ཅིག་འཕྲོས་བཤད་འདྲ་བོ་རེད། དེ་ཏོག་ཙམ་ལས་སླ་གི་རེད། དེ་ནས་ཐེག་པ་རང་ས་ན་ད་འདི་དེ་ནས་ད་དེ་ནས་དེ་ནས་ཟེར་ཏེ། སྡོམ་གསུམ་གྱི་སྐབས་གསུམ་པའི་སྔགས་སྡོམ་གྱི་བརྗོད་བྱ་གཙོ་བོ་བཤད་ཟིན་པའི་རྗེས་དེ་ནས། ཨ་ནི་ཁ་ཅིག་ཐེག་པ་རང་ས་ན་ཟེར་ཚིག་བྱུང་བ་འདི་མན་ཆད་གཞུང་སྤྱི་ལ་རྩོད་པ་སྤོང་བའི་སྒོ་ནས་དོན་བསྡུས་པ་རེད་ཟེར་བ་རེད། ཁ་ཅིག་དེ་ནས་ཁ་ཅིག་ཐེག་པ་རང་ས་ན། ཁ་ཅིག་ཐེག་པ་རང་ས་ན་ཟེར་དུས་ཁ་ཅིག་འདི་བ་ལ་ཡོང་གི་འདུག་ད་འདི་ཐེག་པ་རང་ས་ན་ཞེས། འདི་ཚིག་འདི་འགྲེལ་པ་བ་ལ་ཁ་ཅིག་ཐེག་པ་རང་ས་ན་ཟེར་ན། ཁ་ཅིག་ཐེག་པ་རང་འདིའི་དོན་དག་ག་རེ་རེད། ཐེག་པ་ཆེ་ཆུང་གི་ལྟ་སྒོམ་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ག་རེ་ཡིན་ན་རང་རང་གི་གཞུང་ནས་བཤད་པ་ནང་བཞིན་བདེན་པ་རེད། བྱས་ཙང་གོང་མའི་རིགས་པ་ཁོང་ཚོ་ལ་གནོད་གི་མ་རེད་ཟེར་གྱི་དོན་དག་རེད། ཁ་ཅིག་ཁོས་ལབ་གི་ཡོད་རེད། ཁྱེད་རང་བརྒྱ་བཤད་སྟོང་བཤད་ག་ཚོད་བྱས་ན་ཡང་ཁོ་ཉན་འདོད་བཤད་ན་ཁོ་རང་གི་གཞུང་ནས་བཤད་པ་དེ་བདེན་པ་རེད། དེ་ནས་ཐེངས་འདི་ག་སོ་རེད། དེ་ཕར་ཕྱིན་ཐེག་པའི་མདོ་ནས་བཤད་ན་ཁོ་རང་གཞུང་བ་ནང་བཞིན་བདེན་པ་རེད། ཨ་ནི་བྱ་རྒྱུད་བཤད་ན་ཁོ་རང་གཞུང་བ་ནས་བདེན་པ་རེད། སྤྱོད་རྒྱུད་བཤད་ན་ཁོ་རང་གཞུང་ནས་བཤད་པ་བདེན་པ་རེད། རྣལ་འབྱོར་རྒྱུད་ལ་བཤད་ན་ཁོ་རང་གཞུང་ནས་བཤད་པ་བདེན་པ་རེད། དེ་ཡིན་དུས་ག་ལ་གོང་མ་གོང་མའི་རིགས་པས་འོག་མ་འོག་མ་གནོད་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། ཁོས་དེ་ཤེས་དགོས་རེད། ཞེས་པ་མན་ཆད་ཀྱིས་སྡོམ་གསུམ་རབ་དབྱེ་གི་གཞུང་སྤྱི་ལ་རྩོད་པ་སྤོང་བའི་སྒོ་ནས་སྐབས་ཀྱི་ས་བཅད་ཀྱི་དོན་བསྡུ་བ་རེད་ཟེར་བ་རེད། ད་དེ་རེད། དེ་ན་ཁ་ཅིག་ཐེག་པ་རང་སྣང་ཟེར་འདིའི་དོན་དག་འདྲ་བ་རེད། དེ་ན་གཙོ་ཆེ་ཁ་ཅིག་ཐེག་པ་རང་ས་ན་ཞེས་པའི་དོན་དག་འདི་ལྟར་སྔར་བཤད་པའི་དགག་སྒྲུབ་ཐམས་ཅད་ཀྱང་ངེས་པ་མེད་དེ། ཐེག་པ་རང་ས་ན་བདེན་པའི་ཕྱིར་ཟེར་བ་རེད། དེ་ག་ས་རེད། དེ་ལྟར་ད་རྒྱུ་མཚན་འདི་ལྟར་རེད། ཐེག་པ་འདི་ལྟར་ཟེར་ན་ཐེག་པ་རང་ས་ན་བདེན་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། སྔར་བཤད་པའི་དགག་སྒྲུབ་དེ་ཐམས་ཅད་ཀྱང་ཟེར་ན། འདི་སྔོན་ལ་དེ་ནས་དགག་སྒྲུབ་མང་པོ་བྱས་ཡོད་རེད་བ། གཞན་ལུགས་དགག་རང་ལུགས་སྒྲུབ། དགག་སྒྲུབ་དེ་ཐམས་ཅད་ཀྱང་ངེས་པ་མེད་ཟེར་ན། སྒྲུབ་ཡ་དེ་ནང་བཞིན་སྒྲུབ་ཐུབ་པ་དང་བཀག་ཡ་དེ་ནང་བཞིན་བཀག་ཐུབ་པའི་ཁྱབ་པ་གང་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན་རང་ས་ན་ཐེག་པ་རང་ས་ན་བདེན་པའི་ཕྱིར་ཟེར་ན། དེ་ག་ཟེར། ཐེག་པ་ཆེ་ཆུང་ག་འདྲ་ཡིན་ན་ཡང་ཁོ་རང་གི་ལྟ་བ་སྒོམ་པ་སྤྱོད་པ་དང་དུ་ཁོ་རང་གི་གཞུང་ནས་བཤད་པ་ནི་བདེན་པ་ཡིན་དུས་གོང་མ་དེ་བཀག་ཐུབ་ཀྱི་མ་རེད་ཟེར་བའི་དོན་དག་རེད། བྱས་ཙང་སྔར་བཤད་པའི་དགག་སྒྲུབ་དེ་ཐམས་ཅད་ཀྱང་ངེས་པ་མེད་དེ་ཟེར་བ། མདོར་ན་དོན་དག་ག་རེ་ཟེར་ན། སྔོན་ཕྱིན་ཟིན་པའི་དགག་པ་དེ་ཚོ་དེ་ནས། དེ་ག་ཟེར་ན་དགག་པ་རྒྱབ་ས་ལ་དགག་པ་རྒྱབ་ཐུབ་པའི་ཁྱབ་པ་གང་ཡང་མི་འདུག་ག་རེ་ཟེར་ན་ཁོ་རང་བཤད་པ་དེ་བདེན་པ་ཡིན་དུས་ག་ལ་དེ་སུ་གང་གིས་བཀག་ཐུབ་མ་རེད་ཟེར་དོན་དག་ང་ཚོ་ཕལ་སྐད་བཤད་པ་ཡིན་ན་ཕལ་སྐད་ལྟར་བྱས་པ་ཡིན་ན་གོང་དུ་དེ་ནས་ག་ཟེར་རེད། དེ་ནས་གཞན་དག་ལ་དགག་པ་མང་པོ་བརྒྱབ་པ་རེད་བ། གོང་དུ་དགག་པ་མང་པོ་བརྒྱབ་པ་རེད་དེ། དགག་པ་དེ་ཚོ་ཏག་ཏག་ཁོ་རང་དེ་ནས་དགག་པ་ཐེབས་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་གཞན་དག་ཚོ་ག་རེ་བཤད་ན་ཡང་ཁོ་རང་གི་གཞུང་ནས་བཤད་པ་དེ་ཁོ་རང་གཞུང་ལ་བདེན་པ་རེད། དེ་ཡིན་དུས་ཁོ་རང་གཞུང་ནས་བཤད་པ་དེ་ད་ག་རང་བདེན་པ་ཡིན་དུས་དེ་ལ་གཞན་དག་གིས་རྒྱུ་མཚན་བཤད་ནས་གནོད་ཐུབ་ཀྱི་མ་རེད་ཞེས་དོན་དག་རེད། མདོར་ན་དེ་རེད་བ། མདོར་ན་དེ་ཁ་ཅིག་ཐེག་པ་རང་ས་ན་དེ་གོ་བ་ངོ་མ་དེ་རེད། ད་བཤད་ན། ཐེག་པ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། ཁོ་རང་གི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཐམས་ཅད་རང་རང་སོ་སོའི་གཞུང་ནས་བཤད་པ་ད་ག་རང་བདེན་པ་རེད། བདེན་པ་ཡིན་ཙང་གོང་མའི་རིགས་པ་བཏང་ནས་འོག་མ་ལ་གནོད་ཐུབ་ཀྱི་མ་རེད་ཞེས་ཟེར་བ་དོན་དག་དེ་འདི་ལབ་ཡ་རེད། བྱས་ཙང་འདི་ལྟར་རེད་ཟེར་ན་ཁ་ཅིག་ཐེག་པ་རང་ས་ན་ཐེག་པ་རང་ས་ན་བདེན་པ་ཡིན་པའི་རྒྱུ་མཚན་འདི་ལྟར་རེད། སྔར་བཤད་པའི་དགག་སྒྲུབ་དེ་ཐམས་ཅད་ཀྱང་ངེས་པ་མེད་དེ། དེ་ནས་སྔོན་དུ་ཕྱིན་ཟིན་པའི་དགག་པ་དེ་ཚོ་ཐམས་ཅད་ཀྱང་གཞན་དག་ལ་དགག་པ་ཏག་ཏག་ཁོ་རང་སྒྲུབ་པའི་ཁྱབ་པ་ཡོད་མ་རེད། ད་ནི་དོན་ན་ག་སོ་དགག་པ་བཀག་ཐུབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཡང་ན་བཀག་ཐུབ་ཀྱི་མ་རེད་ཞེས་དོན་དག་རེད། ད་དེས་ན་སྔར་བཤད་པའི་དགག་སྒྲུབ་དེ་ཐམས་ཅད་ཀྱང་ངེས་པ་མེད་དེ་སྟེ། དེ་ནས་སྔར་བཤད་པའི་དེ་ལུང་རིགས་དེ་ཚོས་གཞན་གྱི་གྲུབ་མཐའ་དེ་བཀག་ཐུབ་ཀྱི་མ་རེད་ཟེར་བའི་དོན་དག་རེད། ད་དེ་ཡང་ན་ང་ཚོ་གོ་བདེ་བོ་ཚིག་གི་སྨྲ་རང་བདེ་བོ་བཟོས་བཞག་པ་ཡིན་ན། ད་དང་པོ་འདི་བྱས་འདི་ལྟར་རེད་ཟེར་ན། དེ་ནས་ཐེག་པ་རང་ས་ན་བདེན་པའི་རྒྱུ་མཚན་འདི་ལྟར། སྔར་བཤད་པའི་དགག་སྒྲུབ་དེ་ཐམས་ཅད་ངེས་པ་མེད་དེ་སྟེ། སྔོན་ཕྱིན་ཟིན་པའི་གི་ལུང་རིགས་ཀྱི་དགག་པ་དེ་ཚོས་གཞན་གྱི་གྲུབ་མཐའ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། ཐེག་པ་རང་ས་ན་བདེན་པའི་ཕྱིར་ཟེར་ན། དེ་ནི་རང་རང་གི་གཞུང་ལུགས་ནས་བཤད་པ་དེ་བདེན་པ་ཡིན་ཙང་གཞན་དག་གིས་བཀག་རྩ་ནས་ཐུབ་ཀྱི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་འགོག་ཟེར་དེ་འགོག་པ་དང་ཟེར་ན། དེ་ནི་ཁ་ཅིག་ཐེག་པ་རང་ས་ན་བདེན་པ་ཡིན་ཟེར་བ་གྲུབ་མཐའ་དེ་འགོག་པ་དང་གཅིག་རེད། ད་བ་ལ་རིམ་པ་བཞིན་ཡོང་དེ་འགོག་པ་ལ་དེ་བ་ལ་ཚིག་ཡོང་གི་འདུག་བ། དེ་འགོག་པ་རེད། དེ་ནི་འཁྲུལ་པ་ཕྲན་ཚེགས་ནས་འགོག་པ་ཐམས་ཅད་ཆོས་ཀྱི་གནད་མི་འཆུག་པའི་ཆེད་ཡིན་པས་ཟེར་ན། འཁྲུལ་པ་ཕྲན་ཚེགས་ནས་འགོག་པ་ཟེར་ན་ནོར་འཁྲུལ་ཆུང་ཙག་ཆུང་ཙག་ནས་སྡོམ་གསུམ་རབ་དབྱེ་བཀག་གི་ཡོད་རེད། དེ་འཁྲུལ་པ་ཕྲན་ཚེགས་ནས་འགོག་པ་ཐམས་ཅད་ཟེར་ན་སྡོམ་གསུམ་རབ་དབྱེ་གི་འོ་བརྒྱལ་ཆེན་པོ་བྱས་ནས་བོད་ནས་བོད་པ་ཚོ་བཏང་པའི་ནོར་འཁྲུལ་ཆུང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 ་ཚོ་ཀུན་ཞིབ་ཆ་བྱས་ནས་བཀག་པ་རེད། འདི་བཀག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ཀྱི་གནད་མི་འཆུག་པའི་ཆེད་ཡིན་པས་ཟེར་ན། ཆོས་ཉམས་ལེན་བྱེད་མཁན་དེ་ཚོ་གི་ཉམས་ལེན་གྱི་སྲོག་འདྲ་པོ་དེ་མི་ནོར་བའི་ཆེད་དུ་ཨ་ནི་དེ་ནས་བཀག་པ་ཡིན་པས། བྱས་ཙང་གནད་མི་འཆུག་པ་གལ་ཆེའོ་ཟེར་ན། དེ་ནས་ཉམས་ལེན་བྱེད་པའི་སྐབས་སུ་ཉམས་ལེན་གྱི་སྲོག་འདྲ་པོ་དེ་མ་ནོར་བ་ངེས་པར་དུ་དེ་ཉམས་སུ་ལེན་དགོས་རེད་ཟེར། དེ་ཉམས་སུ་ལེན་པ་དེ་གལ་ཆེན་པོ་ཡིན་ཞེས་སྟོན་པ་དེ་ཤེས་པའི་ཆེད་དུ་ཡང་སྡོམ་གསུམ་གྱི་ཚིག་ཅིག་བྱུང་བ་རེད་ཟེར། ད་དང་པོ་བ་དེ་སྟེང་དུ་བ་འབྱར་གྱི་ཕྱི་ནང་གི་ཟེར། དེ་འགོག་པ་ཟེར་ན་ད། དེ་འགོག་པ་ཟེར། དེ་འགོག་པ་ཟེར། དེ་འགོག་པའི་ཆེད་དུ་ཨ་ནི་སྡོམ་གསུམ་རང་ནས་སྡོམ་གསུམ་གྱི་ཚིག་ག་རེ་བྱུང་བ་རེད། སྡོམ་གསུམ་གྱི་ཚིག་འདི་བྱུང་བ་རེད་བ། ཁ་ཅིག་ཐེག་པ་རང་ས་ན་ཞེས་སོགས་ཀྱི་ཚིག་དེ་ཚོ་བྱུང་བ་རེད་ཟེར། འགོག་པའི་ཚིག་ད་དེ་ནི་འཁྲུལ་པ་ཕྲན་ཚེགས་ནས་འགོག་པ་ཐམས་ཅད་ཆོས་ཀྱི་གནད་མི་འཆུག་པར་བྱ་བའི་ཆེད་ཡིན་པས་ཟེར་ན། ནོར་འཁྲུལ་ཆུང་ཤོས་ ནོར་འཁྲུལ་ཆུང་ཙག་ཆུང་ཙག་ནས་ཞིབ་དཔྱད་ཆེན་པོ་ཅིག་བཀག་དགོས་པ་དེ། ཉམས་ལེན་བྱེད་མཁན་གྱི་ཆོས་ཀྱི་གནད་ཟེར་ན་སྲོག་རེད། ཆོས་ཀྱི་ཉམས་ལེན་གྱི་སྲོག་གི་གནད་འདྲ་པོ་དེ་མི་འཆུག་མི་ནོར་བར་བྱ་བའི་ཆེད་དུ་དགག་པ་བརྒྱབ་པ་ཡིན་དུས། དེ་ནས་གནད་མི་འཆུག་པ་གལ་ཆེ་བོ་ཟེར་ན། ཉམས་ལེན་གྱི་སྲོག་འདྲ་པོ་དེ་མ་ནོར་བ་དེ་ངེས་པར་དུ་གལ་ཆེན་པོ་ཡིན་ཞེས་སྟོན་པའི་ཆེད་དུ། ཨ་ནི་སྡོམ་གསུམ་གྱི་ཚིག་འདི་བྱུང་བ་རེད། ཆོས་བཞིན་ལེགས་པར་སྟོན་ན་ཡང་ཞེས་སོགས་བྱུང་བ་རེད་ཟེར་བ་རེད། ད་གནད་འཆོས་པའི་མདུད་ཇི་ལྟར་བྱུང་བའི་ཚུལ་གླེང་གཞི་དང་བཅས་པ་ཟེར་ན། གནད་འཆོས་པའི་མདུད་ཟེར་ན། ཉམས་ལེན་གྱི་སྲོག་འདྲ་པོ་དེ་ནོར་བཅུག་མཁན་གྱི་མདུད། སྔར་རྒྱ་གར་ལ་སོགས་སུ་ཇི་ལྟར་བྱུང་བའི་ཚུལ་གླེང་གཞི་སམ་ལོ་རྒྱུས་དང་བཅས་པའི་སྒོ་ནས་སྟོན་པ། ལོ་རྒྱུས་དང་བཅས་པའི་སྒོ་ནས་བཤད་པ་ལ་སྡོམ་གསུམ་རྩ་བའི་ཚིག་འདི་བྱུང་བ་རེད་ཟེར་བ་དང་ཐོན་ཚུལ་རེད། དེ་ལ་གནད་རྣམས་འཆོས་པའི་མདུད་ལ་སོགས་བྱུང་བ་རེད་ཟེར་བ། འཁྲུལ་པའི་སྒྲུབ་གྲྭ་ལུང་རིགས་ཀྱིས་སུན་འབྱིན་པའི་གླེང་གཞི་དང་བཅས་པའི་དབྱིན་སྐད་དུ་སྟོན་པ། འཁྲུལ་པའི་སྒྲུབ་གྲྭ་ལུང་རིགས་ཀྱིས་སུན་འབྱིན་པའི་ཚུལ་ཟེར་ན། ཨ་ནི་གྲུབ་མཐའ་ནོར་བ་དེ་ཚོ་ལུང་དང་རིགས་པ་གཉིས་ཀྱིས་བཀག་པའི་བཀག་ཚུལ་སྔར་རྒྱ་གར་ལ་སོགས་སུ་གླེང་གཞི་ལོ་རྒྱུས་དང་བཅས་པའི་སྒོ་ནས་སྟོན་པ་བཤད་པ་ལ། ཨ་ནི་སྡོམ་གསུམ་རབ་དབྱེ་གི་ཚིག་བ་ལ། འཁྲུལ་པའི་གྲུབ་མཐའ་སུན་འབྱིན་པའི་ཞེས་སོགས་བྱུང་བ་རེད་ཟེར། ཨ་ནི་བྱེ་བྲག་ཏུ་ལུང་གིས་སུན་འབྱིན་པའི་ཚུལ་ལ་ལུང་ཇི་ལྟར་འབྱེད་པའི་ཚུལ་དང་ཟེར་ན། དམིགས་བསལ་དུ་ལུང་གིས་དེ་ནས་གཞན་ལུགས་འགོག་པའི་འགོག་སྟངས་ལ། ལུང་སྦྱོར་ག་འདྲས་བེད་སྤྱོད་བྱེད། ལུང་དེ་ག་འདྲས་བེད་སྤྱོད་བྱེད་པའི་སྐོར་དེ་ཚོ་ཨ་ནི་བཤད་པ་ལ། ཨ་ནི་སྡོམ་གསུམ་རབ་དབྱེའི་ཚིག་འདི་བྱུང་བ་རེད་ཟེར། བླུན་པོ་མཁས་པར་འཆོས་པ་དགའ་ཞེས་སོགས་གསུངས་པ་རེད་ཟེར། ཞེས་གསུངས། ད་དེ་ནི་ཁུངས་ནས་མ་བྱུང་བའི་གདམས་ངག་ད་བོད་ལ་རེད། ཨ་ནི་ཁུངས་ནས་མ་བྱུང་བའི་གདམས་ངག་མང་པོ་བོད་ལ་ཡོད་པ་དེ་དང་། མདོ་དང་རྒྱུད་ནས་མ་གྲགས་པ་དེ་ཚོ་ཚང་མ་ལ་ཚད་མར་མི་རུང་ཟེར་ན་ཡིད་ཆེས་རྩ་ནས་བྱེད་རུང་གི་མ་རེད་ཟེར་ནས་བསྟན་པར་བཤད་པའི་ཆེད་དུ། ཁུངས་ནས་མ་བྱུང་བའི་འདི་ལ་ཚད་མར་མི་རུང་ཟེར་ཡར་ལ་ཁྱེར་ནས། ཁུངས་ནས་མ་བྱུང་བའི་གདམས་ངག་ལ་ཚད་མར་མི་རུང་བ་དང་། མདོ་རྒྱུད་དུ་གྲགས་པ་རྣམས་ཟེར། ད་མདོ་རྒྱུད་དུ་གྲགས། འོ། མདོ་ཡིན་ཟེར་ནས་རྒྱུད་ཡིན། བོད་ལ་མདོ་རྫུན་མ་མང་པོ་ཡོད་རེད་བ། རྒྱུད་རྫུན་མ་མང་པོ་བོད་ལ། རྒྱ་གར་ལ་བསྟན་བཅོས་རྫུན་མ་མང་པོ་བརྩམས་དགོས་ཏེ། བོད་ལ་མདོ་དང་རྒྱུད་རྫུན་མང་པོ་བརྩམས་ཀྱི་རེད་ཟེར་གྱི་འདུག་མདོ། སངས་རྒྱས་ཀྱིས་གསུངས་པའི་མདོ་ཡིན་ཟེར་བ་མདོ་རྫུན་མ་དེ་འདྲ་ཡོང་གི་རེད། སངས་རྒྱས་ཀྱིས་དེ་ནས་གསུངས་པ་ཡིན་ཟེར་བའི་རྒྱུད་རྫུན་མ་དེ་འདྲ། དེ་འདྲའི་སངས་རྒྱས་ཀྱིས་གསུངས་པའི་མདོ་རྒྱུད་དུ་གྲགས་པ་ཐམས་ཅད་ལ་ཚད་མར་མི་རུང་ཟེར། ཡིད་ཆེས་བྱེད་རུང་གི་མ་རེད་ཟེར་ནས། ཨ་ནི་བསྟན་པ་དེ་བཤད་པའི་ཆེད་དུ་ཡང་དེ་རེ་གསུངས་འདུག་སྡོམ་གསུམ་ལས། སྙན་བརྒྱུད་དང་ནི་ཆིག་བརྒྱུད་དང་ཞེས་སོགས་གསུངས་འདུག་ཟེར་བ་རེད། དེ་ནས་སྐུ་གཟུགས་རིང་བསྲེལ་དང་གློ་བུར་གྱི་ལྟས་རྣམས་མཁས་པ་ལ་དྲིས་ནས་བརྟག་དཔྱད་བྱེད་དགོས་པར་བསྟན་པ་ཟེར་ན། སྐུ་གཟུགས་ལ་རིང་བསྲེལ། སྐུ་གཟུགས་ལ་རིང་བསྲེལ་དཔེ་མི་སྲིད་མང་པོ་འཕྲོ་ཡོང་བ་ལྟ་བུ། གློ་བུར་གྱི་ལྟས་མཚན་ནག་གོ་ལ་དེ་ནི་ནམ་མཁའ་ལ་འཇའ་ཟུག་པ་ལྟ་བུ་ལ་སོགས་པའི་ལྟས་རྣམས་ཡག་སྡུག་ག་རེ་ཡིན། ཡག་སྡུག་ག་རེ་ནི་མཁས་པ་ལ་སྐད་ཆ་དྲིས་ནས། ཨ་ནི་རང་གིས་རང་གི་བརྟག་དཔྱད་ངེས་པར་དུ་བྱེད་དགོས་པ་ཡིན་ཟེར་བསྟན་པའི་ཆེད་དུ། ཨ་ནི་སྡོམ་གསུམ་རབ་དབྱེའི་རྩ་བར་རིང་བསྲེལ་དང་ནི་ཐུགས་དང་ལྗགས་ལ་སོགས་གསུངས་པ་རེད་ཟེར། ཞེས་སོགས་དང་། དེ་ནས་ཚིག་ལ་འཁྲུལ་བ་དགག་པ་རྣམས། ད་ཡང་བོད་པ་དེ། དེ་ནས་ཚིག་ལ་ཡང་ནོར་འཁྲུལ་མང་པོ་ཕྱིན་པ་རེད། ཚིག་དེ་ཚོ་ལ་ཡང་། ཚིག་ལ་འཁྲུལ་བ་མང་པོ་ཕྱིན་པ་རེད་ཟེར། ཚིག་ལ་འཁྲུལ་བ་དགག་པ་རྣམས། ད་ཚིག་གཙོ་བོ་དེ་རེད། རྒྱ་གར་གྱི་ཚིག་རེད། ལེགས་སྦྱར་གྱི་ཚིག་རེད། ལེགས་སྦྱར་གྱི་ཚིག་བོད་སྐད་ལ་ཨ་ནི་བསྒྱུར་སྟངས་མ་ཤེས་པ་ལྟ་བུ། བོད་སྐད་ལ་བྲི་ནོར་ཕྱིན་པ་ལྟ་བུ་ལ་སོགས་པའི་ཚིག་ལ་འཁྲུལ་བ་དགག་པ་རྣམས་ནི་སྡོམ་གསུམ་ནང་ཡང་། དེ་ནས་ཚིག་ལ་མ་འཁྲུལ། དེ་ནས་ཚིག་ལ་འཁྲུལ་བ་ཡི་ཞེས་སོགས་རྣམས་ཀྱིས་བསྟན་པ་ཡིན་ཟེར་བ་རེད། འོ་དེ་རེད། ད་དེ་རེད། དེ་ནས་གསུང་རབ་དེ་དེ་མཇུག་ད་མཇུག་བསྡུས་རེད། ད་དེའི་རྗེས་དེ་ནས་ཟེར་འཇུག་ས་འདྲ་བོ་དེ་དེ་རེད་བ། འཇུག་ས་འདྲ་བོ་དེ། ད་འཁྲུལ་བ་དགག་པ། འཁྲུལ་བ་དགག་པ་དེ་ནི་འཁྲུལ་བ་དགག་པ་ཚར་ཚར་ནས། དེ་ནི་འཁྲུལ་བ་དགག་པ་ཚར་ཚར་ནས་འཁྲུལ་བ་རྣམས་དགག་པའི་མཇུག་དེ་ནས་ཨ་ནི་ཐ་མ་འདི་གསུངས་འོ་དུ་སྡོམ་གསུམ་རེད། སངས་རྒྱས་གསུང་རབ་དྲི་མ་མེད་ཞེས་སོགས་ཀྱིས་ནི་ག་རེ་བཤད་པ་རེད་ཟེར་ན། བསྟན་བཅོས་སྡོམ་གསུམ་རབ་དབྱེ་བརྩམས་པའི་དགོས་པ་བསྟན་པ་རེད། འདི་ཚོ་སྔར་དེ་འདྲ་བཤད་ཀྱི་མེད། སྔར་སྡོམ་གསུམ་རབ་དབྱེ་སྤྱི་དོན་བཞི་ནས་མགོ་ལ་བཤད་ཟིན་པ་ཡིན་ཟེར་བ་རེད། སངས་རྒྱས་གསུང་རབ་དྲི་མ་མེད་ཞེས་སོགས་ཀྱིས་ག་རེ་བསྟན་པ་རེད་ཟེར་ན། བསྟན་བཅོས་སྡོམ་གསུམ་རབ་དབྱེ་བརྩམས་པའི་དགོས་པ་བསྟན་པ་རེད་ཟེར། བསྟན་པ་རེད། འདི་དེ་ལ་རྒྱས་བཤད་བྱེད་ཀྱི་མེད། སྔར་བཤད་ཟིན། སྔར་ད་ལྟ་དེ་སྡོམ་གསུམ་སྤྱི་དོན་གྱི་འགོ་བཙུགས་པའི་སྐབས་སུ་ས་བཅད་གསུམ་ཡོད་པའི་ནང་ནས། བསྟན་བྱ་གསུམ་ཡོད་པའི་ནང་ནས་ཨ་ནི་དང་པོའི་སྐབས་སུ། དང་འདི་རེད། འདིར་གང་ཟག་གང་གིས་བརྩམས་པ། དེ་ལྟར་བརྩམས་པའི་དགོས་པ། རྟེན་བཅས་སྡོམ་གསུམ་གྱི་ཟེར་འདི་ག་ལ་ས་བཅད་གཉིས་པའི་སྐབས་དུ་བཤད་ཚར་བ་ཡིན་ཟེར་བ་ལ། ད་བསྟན་བཅོས་སྡོམ་གསུམ་ར་བའི་ཟེར་མཁན་དེ། བོད་ལ་རྒྱལ་བའི་བཀའ་བསྡུ་བཞི་པ་ཟེར་དགོས་རེད། བསྟན་བཅོས་ཀྱི་གཞུང་ཆེན་པོ་རེད། འདི་ཆོས་རྗེ་ས་སྐྱ་པཎྜི་ཏ་འདྲ་བོ་ཅིག་གིས་བརྩམས་ཐུབ་པའི་དེ་ནས་མཐུན་རྐྱེན་ག་རེ་ཡོད་རེད་ཟེར་ན། དེ་ནས་ཀུན་སློང་སྙིང་རྗེ་ཆེན་པོ་དང་། རྒྱུད་ལ་དེ་ནས་ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་གཉིས་ཡོད་པ་ཡིན་དུས་ཨ་ནི་དེ་འདྲས་བརྩམས་ཐུབ་ཀྱི་རེད་བསྟན་པ་རེད། བདག་ནི་སེམས་ཅན་ཀུན་ལ་བྱམས། ཞེས་སོགས་ཀྱིས་བསྟན་བཅོས་སྡོམ་གསུམ་ར་བའི་དུ་བརྩམས་པའི་རྒྱུ་ཀུན་སློང་རིགས་མ་འདྲ་གཉིས་ཡོད་རེད། དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་དང་དེ་ནས་ཐམས་ཅད་མཁྱེན་པའི་ཤེས་རབ་གཉིས་ཡོད་རེད། དེའི་ནང་ནས་དང་པོ་དེ་གི་དེ་ནས་ཀུན་སློང་དེ་བརྩེ་བ་ཆེན་པོ་བརྩེ་བ་སྙིང་རྗེ་ཆེན་པོ་བསྟན་པ་རེད་ཟེར་བ་རེད། ལ་སོགས་ཀྱིས། དེ་ནས་དེའི་རྗེས་ལ་བདག་གིས་སྒྲ་དང་ཚད་མ་བསླབས་ཞེས་སོགས་ཀྱིས་ནི་བསྟན་བཅོས་སྡོམ་གསུམ་ར་བའི་བརྩམས་པའི་རྒྱུ་ཀུན་སློང་གཉིས་པ་མཁས་པའི་ཤེས་རབ་ཨ་ནི་ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་པའི་དོན་བསྟན་པ་རེད་ཟེར། ད་ཤེས་རབ་འགྲན་ཟླ་དང་བྲལ་བ་དང་ཀུན་སློང་འགྲན་ཟླ་ཀུན་སློང་གཉིས་ཀྱི་འགྲན་ཟླ་དང་བྲལ་བ་ཡིན་ན་ཨ་ནི་བོད་སྤྱི་པའི་ཆེད་དུ་བསྟན་བཅོས་འདི་འདྲ་ཡོད་རྩོམ་ཐུབ་ཀྱི་རེད་ལ་རྩོམ་ན་དགོས་པ་ཡོང་གི་རེད་ཕན་ཐོགས་ཡོང་གི་རེད་ཟེར་བ་རེད། དེ་དག་གིས་སྡོམ་གསུམ་གྱི་ཉམས་ལེན་གཞུང་གིས་ཇི་ལྟར་བསྟན་པའི་ཚུལ་གྱིས། ད་གོང་དུ་བཤད་པ་དེ་དག་གིས་སྡོམ་པ་གསུམ་གྱི་ཉམས་ལེན་གང་དང་གང་ཡིན་པ་ཐམས་ཅད་བསྟན་བཅོས་རང་སྡོམ་གསུམ་ར་བའི་གཞུང་གིས་ཇི་ལྟར་བསྟན་པའི་ཚུལ་དུ་བཤད་ཟིན་པ་ཡིན་བརྗོད་ཟིན་ཏོ་བཤད་ཟིན་པ་ཡིན་ཟེར་བ་རེད། ད་འདིར་སྡོམ་གསུམ་ར་བའི་ནང་ད་ང་སྡོམ་གསུམ་ར་བའི་ཚར་གཅིག་སྦྱངས་པ་དང་གཅིག་པ་རེད། ད་སྡོམ་གསུམ་ར་བའི་ནི་སྡོམ་གསུམ་ར་བའི་གི་བརྗོད་བྱ་ཆ་ཚང་འདི་ཆ་ཚང་གཅིག་ཀྱང་མ་ར་དེ་ཕྱིན་པ་རེད། ད་འདི་མན་ཆད་དེ་ད་ང་ཚོ་ག་རེ་ནམ་རྒྱུན་ང་ཚོ་དེ་སྡོམ་གསུམ་ར་བའི་རྩ་བ་མ་ཕྱིན་སྔོན་ལ་ཨ་ནི་སྡོམ་གསུམ་སྤྱིའི་དོན་གྱི་སྦྱང་དགོས་པའི་དགོས་པ་ངོ་མ་དེ་འདི་མན་ཆད་རེད། ཁ་སང་འདི་ན་སྡོམ་གསུམ་ར་བའི་གི་མཐའ་བཅད་ཡོང་ཁ་སང་སྡོམ་པ་གསུམ་ལ་མཐའ་བཅད་ནས་བཤད་ཡོང་འདུག་བ། དེ་ལྟར་ཉམས་ལེན་སྐོར་ཤུགས་ཆེན་པོ་རེད། ད་འདི་དཔེ་ག་དུས་ཡིན་ན་ཁོ་ཡ་ཉམས་ལེན་སྐོར་ཤེས་བྱུང་བ་དེ་བཤད་ཀྱི་འདུག་དེ་རེད། ཨོ་ད་དེ་བར་དུ་བཤད་ན་དེ་སང་ཉིན་ནས་ད་ཁོ་དེ་ས་བཅད་གསུམ་པ་དེ་ད་བར་དུ་ས་བཅད་གཉིས་ཕྱིན་པ་རེད།